རྟ་ཕོ་ར་ཀ་ངེད་གཉིས་ཆུ་མགོ་གང་ནས་སོང་འགྲོ་ཡིན། ཕ་རི་སྤང་ཁ་འདྲ་དང་ལ་ཀ་བུ། ཡོད་མ་རེད། སློབ་གྲྭ། སློབ་གྲྭ། ཨོ། ད་རྐང་པའི་ཟེར་ན། སྨྱུ་གུ། སྨྱུ་གུ་རེད་བ། ཨོ་ལེ་འདྲ་དེ་ཡོད་རེད། 羽毛球ཟེར་ན། བྱ་སྒྲོའི་སྤོ་ལོ། ཨོ་ད་དངོས་གནས་འུ་ཤེས། ཨ་ལ་ཡེ། རེད་ད། ཐད་གཏོང་དེ་ཡང་ཉི་མ་མང་པོ་མ་བྱས་ཏེ་གནོད་པ་ཡོད་ཀྱི་རེད་དྲན་གི་ཡང་མི་འདུག་བ། ཡ། ཁྱེད་རྣམ་པ་ཚང་མ་ལོག་གི་དེ་འདྲ་ཅིག་ལྟ་རོགས་བྱེད། ཨོ་ལེ། ད་3000ཁ་ལག་ཅིག་ཕྱིན་ཤག་ཨ་ནི་ང་ཚོས་ལམ་སང་ཡང་ཁྲི་10ལ་བཞག་ཤོག་སྙིང་མ་ཡང་ཁྲི་10འདི་འདྲ་ཅིག་སླེབས་སྟབས་བདེ་པོ་འདུག་བ། ཨོ་ལེ། འདི་འདྲ་ཅིག་ཅིག་སླེབས་རོགས་བྱེད་དང་སྟབས་བདེ་པོ་ངང་ནས། ཨོ་ཡ་ལམ་སང་ཐད་གཏོང་ནང་མི་གྲངས་200ཕྱིན་འགྲོ་གི་འདུག་བ། ཨོ་ལེ། སྙིང་མ་ཁྲི་1ཡོང་རེད་ད། ཚང་མ་ལོག་གི་འདི་འདྲ་ཅིག་སྙིང་མ་ཅིག་སླེབས་རོགས་གྱིས། ཕྱི་ལོགས་ལ་སིང་སིང་ནང་གི་ཆ་ཚང་དེ་ཡ། ནང་ལོགས་ལ་ཅིག་ཕེབས་ནས་ནི་བརྒྱུད་སྐུར་ཡང་བརྡ་གནང་མི་ཉན་འདུག་ན་འདི་ན་རྒྱུ་མཉམ་ཞུགས་ཟེར་ནི་མི་འདུག་བ། 分享ཟེར་ནི། དེ་ཅིག་སླེབས་ཏེ་ཨ་ནི་དེ་འདྲ་ཅིག་མཉམ་ཞུགས་ཟེར་ཅིག་རྒྱབ་ད་ནི་ཏག་ཏག་འདྲ་ཡི་དེ་ཡོད་རེད། ཁྱེད་རྣམ་པ་ཚང་མ་གི་འདི་མཉམ་ཞུགས་བཟོས་མེད་ཉིན་འདུག་ན་མི་རེ་གི་མཉམ་ཞུགས་རེ་རེ་ཐད་གཏོང་དེ་མཉམ་ཞུགས་རེ་རེ་བཟོ་རོགས་གནང་། ཨོ་ལེ། ཕྱི་ལོགས་ནས་སིང་སིང་ནང་གི་ཆ་ཚང་དེ་ཡང་ནང་ལོགས་ལ་ཕེབས་ཤོག་ནང་ལོགས་ལ། སྙིང་མ་ཁྲི་2སླེབས་ཚར་འདུག་ཨ་ཡོ། དངོས་གནས་དྲང་གནས་ཡ། འདི་འདྲ་ཅིག་མུ་མཐུད་ནས་ཅིག་སླེབས་རོགས་གྱིས། སྙིང་མ་མུ་མཐུད་ནས། ཨོ་ལེ། ཨ་ནི་སྙིང་མ་དང་བརྒྱུད་སྐུར་དོ་ཁུར་སོང་བརྗེད་ཀྱི་མ་ནས་ཨང་། དེ་ང་ཚོས་འདི་ནས་ཡར་མགོ་ཅིག་གཙང་རེད། མི་གྲངས་དེ་ཡར་དང་པོ་1000ལ་ཡར་ཅིག་འགྲོ་རེད། མི་གྲངས་1000ལ་ཡར་ཕྱིན་ཚར་དེ་ནི་ང་ཚོ་འདི་ནང་ལོགས་ནས་ལྟད་མོ་ལྟ་དྲི་བ་འདྲ་སྐྱིད་པོ་འདྲ་བྱས་དེ་འདྲ་བྱས་ཨ་ནི་ཐད་གཏོང་འདྲ་ནི་ཅིག་འགྲོ་རེད། ཁྱེད་རྣམ་པ་ཆ་ཚང་གི་སྙིང་མ་འདི་ཁྲི་2ཁ་ལག་ཅིག་ཕྱིན་ཤག་ད་ཁྲི་10སླེབས་ཐུབ་ས་རེད། ཚང་མ་ལོག་གི་འདི་འདྲ་བྱས་ཅིག་ལག་པ་དེ་འདི་འདྲ་བྱས་ལས་སླ་པོ་རེད་འདུག་བ། འོ་ལེ། དེ་འདྲ་ཅིག་འགོར་རྒྱུ་ཏོག་ཙམ་ཏོག་ཙམ་གནང་རོགས་གྱིས་ཚང་མ་ལོག་འོ་ལེ། 上人ཟེར་ནས་འདི་ན་གཅིག་རྒྱབ་ད་ཚང་མ་ལོག་上人ཟེར་ཨེ་ལེ། འདི་ལས་སླ་བོ་རེད་འདུག་བ། འོ་ལེ། ཁྲི་3སླེབས་ཚར་ཤག་ཁྲི་3། ད་ང་ཚོས་ཁྲི་7དགོས་ཀྱི་འདུག་བ། ཁྲི་7། ཁྲི་7དགོས་ཀྱི་འདུག་ཨ་ནི་ཁྲི་3ཁ་ལག་ཅིག་ཕྱིན་ཤག་ད་དུང་མུ་མཐུད་ནས་ཏོག་ཙམ་ཏོག་ཙམ་ཤུགས་རྒྱག་རོགས་གནང་ཚང་མ་གི། ལམ་སང་ཡར་ཁྲི་10ལ་གཅིག་འགྲོ་རེད། སྙིང་མ་དེ་འོ་ལེ། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཤུགས་ཆེན་པོ་རེད་བ། འོ་ཡ། ཁྲི་4སླེབས་ཚར་ད། དེ་འདྲའི་མགྱོགས་པོ་དངོས་གནས་དྲང་གནས། ཁྲི་4ཁ་ལག་ཅིག་ཕྱིན་ཤག་ད། སྙིང་མ་དེ་ལས་སླ་བོ་རེད་འདུག་བ། ཁྲི་10ལམ་སང་ཡིན་ད། ཁྲི་10ལ། ཁྲི་5ཕྱིན་ཚར་འདུག་བ། ཚང་མ་གི་འདི་འདྲ་ཅིག་སྙིང་མ་དེ་འོ་ལེ། སྙིང་མ་འདི་འདྲ་ཅིག་ཅིག་ལས་ཨ་ནི་上人ཟེར་ནས་ལས་སླ་བོ་ཅིག་ཅིག་རྒྱབ་ད། ཚང་མ་གི་上人上人ཟེར་ནས། སྙིང་མ་ཁྲི་6རེད་ད། ཁྲི་6། འདི་འདྲ་ཅིག་ཁྲི་10ལ་ཡར་སླེབས་རེད། དེ་ང་ཚོ་འདི་ནང་ལོགས་ལ་ཡར་ཅིག་བྱས། ཐད་གཏོང་ནང་གསན་གཟིགས་གནང་མཁན་800རེད་འདུག་བ། ཁྲི་6ཁ་ལག་ཅིག་ཕྱིན་ཤག་སྙིང་མར། འོ་ལེ། ད་ང་ཚོས་ཁྲི་3ཁ་ལག་ཅིག་དགོས་ཀྱི་འདུག་ཁྲི་7ཡས་མས་ཅིག་རེད་ཚར་ཤག་ཁྲི་10ལ་ལམ་སང་ཡིན་ད། ཁྲི་10ལ། ཁྲི་10ལ་སྙིང་མ་ཁྲི་10ལ་ཁྲི་7རེད་ཚར་ཤག་ད། ད་དེ་དགོས་ཀྱི་འདུག་ཁྲི་3དགོས་ཀྱི་འདུག་བ། སྙིང་མ་ཁྲི་3ཟེར་ནས་ཚང་མ་ཐད་གཏོང་ནང་གསན་གཟིགས་གནང་མཁན་མི་800ཡས་མས་ཅིག་འདུག་བ། ལས་སླ་པོ་རེད་བ། ཚང་མ་ལོག་གི་དེ་འདྲས་ཀྱི་སྙིང་མ་དེ་འདྲས་ཀྱི་ཤུགས་རྒྱག་རོགས་གནང་ཚང་མ་ལོག་གི། ཨ་ནི་ཆ་རྐྱེན་ཡོང་མཁན་དག་གི་མི་གྲངས་འཛིན་བཟང་དེ་རེ་རེ་གཉིས་རེ་རྒྱག་རོགས་གྱིས། དེ་ནས་ཁྱེད་རྣམ་པ་ཚོས་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་འདི་འདྲས་ཀྱི། ཨོ་ལེ། ཨོ་དོ་ཁུར་རེ་རེ་བཟོ་རོགས་གྱིས་ཚང་མ་གི། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་བཟོ་རོགས་གྱིས། ཨོ་ལེ། སྙིང་མ་ཁྲི་9ཁ་ལག་ཅིག་རེད་ཚར་ཤག་དངོས་གནས་དྲང་གནས་དེ་འདྲའི་མགྱོགས་པོ་ར། ཁྲི་10ད་ཡོང་འགྲོ་གི་འདུག་ཨོ་ལེ། དེ་འདྲས་ཀྱི་སྙིང་མ་མུ་མཐུད་ནས་ཅིག་སླེབས་རོགས་བྱས་ནས་ང་ཚོ་ཡང་འགོ་བརྩམས་རེད། 上人ཟེར་ནས་དེ་ཡི་གེ་འབྲི་མ་གཉིས་དེ་ཅིག་རྒྱག་རོགས་གྱིས། ཆ་ཚང་གི་上人ཟེར་ནས་ཅིག་རྒྱག་རོགས་བྱས་ནས་ང་ཚོ་ནང་ལོགས་ལ་ཡར་ཅིག་འགྲོ། ནང་ལོགས་མི་མང་པོ་འདུག་ནང་ལོགས་མི་མང་པོ་འགའ་ད། མི་མང་པོ་འགའ། མི་མང་པོ། ཡ་འདི་ནས་ཡར་འགྲོ་ས་ཡོད་ས་རེད། ཕལ་ཆེར་འདི་ནས་ཅིག་འགྲོ་དང་འདི་ནས་ཡར་ཅིག་འགྲོ་ཨ། ཨོ་ལེ། ད་ཁྱེད་རྣམ་པ་ཚོས་ཐད་གཏོང་དེ་མཉམ་ཞུགས་བཟོས་མི་ཉན་འདུག་ན་མི་རེ་མཉམ་ཞུགས་རེ་རེ་བཟོ་རོགས་གྱིས། བཀའ་དྲིན་ཆེ། ཡ་ད་ང་ཚོ་འདི་ནང་ལོགས་ལ་ཡར་ཅིག་ཕྱིན་ད་དངོས་གནས་དྲང་གནས་ཚ་པོ་འདྲ་ཡོད་ས་རེད། ནང་ལོགས་འདྲ་མི་འདྲ་མང་པོ་འདུག་ཡ། ནང་ག་རེ་རེད་ད། ནང་འགྲོ་ཐུབ་ན་འདི་ནི་ཕར་འགྲོ། ཨོ་ཁོང་རྣམ་པ་ཡ་བཀྲ་ཤིས་བདེ་ལེགས། གལ་ཡོད་མ་རེད། ལས་སླ་པོ་གང་། ལས་སླ་པོ་གང་སྐད་ཆ་གཅིག་དྲིས་ན་འགྲིག་ཡོང་གི་རེད་བ། ང་རེད་དེ་སྐད་ཆ་རེད་བ། སྐད་ཆ་ཕ་ཡུལ་ག་ནས་རེད། རྫ་ཆུ་ཁ། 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 ཨོ་རྫ་ཆུ་ཁ་ནས་ཡིན་ན་ངོ་ཚ་དགོས་མ་རེད་བ། ཡ། ཨ་ནི་ཁྱེད་རང་འདི་ན་ལྟད་མོ་ལྟ་ག་སླེབས་ཡོང་རོགས། ནམ་རྒྱུན་ལས་ཀ་ག་རེ་བྱེད་ཉིན་སྟབས་བདེ་པོ་ཡོད། ཁྱོད་རང་ནམ་རྒྱུན་ལས་ཀ་ཡོད་རེད་ལེ། ཡོད་མ་རེད། སློབ་གྲྭ། སློབ་གྲྭ། ཨོ་ལགས་སོ་ལགས་སོ། ཡ་ཡ། ཡ་ཁྱེད་རྣམ་པ་ཚོས་ཧྲང་རན་ཟེར་ནས་ཅིག་རྒྱག་རོགས་བྱེད། ངས་དེ་ཁོང་ལས་སླ་པོ་གང་སྐད་ཆ་དྲིས་ན་སྟབས་བདེ་པོ་ང་གང་དྲིས་འགྲིག་གི་རེད་བ། ཨོ་ཡ། བོད་ཡིག་སྦྱང་མྱོང་ཡོད། དེ་སློབ་གྲྭ་འདུག་མྱོང་ཡོད་རེད་པ། ཨོ་ཡ་འདུག་མྱོང་ཡིན་ན་ངས་ལས་སླ་པོ་གང་ཅིག་འདྲ་ཡོང་གི་རེད་བ། གལ་ཡོད་མ་རེད། 外公 ཟེར་ནས་དེ་བོད་སྐད་ག་རེ་ལབ་དགོས་རེད། 外公。 ཨོ་ལེ། ཨ་བོ། ཨ་བོ། ཨ་བོ་ཨེ། 外公 ཟེར་ན་ཨ། ཨ་མྱེས། ཨོ་ད་དེ་འདྲ་ཡི་དེ་ཡོད་རེད། འདྲ་ཡི་དེ་ཡོད་རེད། ཡ། དེ་ནས་舅舅 ཟེར་ན། ཨ་ཞང་། ཨ་ཞང་། ཨོ་ཡ། 孙子 ཟེར་ན། ཚ་བོ། ཚ་བོ་རེད། ཨོ་ཡ། དེ་ནས་བོད་ཡུལ་ལ་ཆེས་མང་བོ་དཔེ་ཚོགས་དེ་གང་རེད། དཔེ་ཚོགས། དཔེ་ཚོགས་ཡོད་རེད་བ། དེ་དཔེ་ཁང་། བོད་ཁུལ་ནས་ང་ཚོ་ཆེས་མང་བོ་གི་དཔེ་ཁང་དེ་གང་རེད། དཔེ་ཚོགས། དཔེ་ཁང་ཆེས་མང་ཤོས་དེ། ཨོ་ཡ་གལ་ཡོད་མ་རེད་ཨ། ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་གི་འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། ལྷུག་ལྷུག་ཡིན་ད་ལྷུག་ལྷུག་ཡིན་ཨ། ཁོང་འདི་ན་ཏོག་ཙམ་བཞུགས་རོགས་གྱིས། ཁོང་བཅར་འདྲི་དང་ལེན་ཡག་པོ་བཟོ་གི་འདུག་ཨ། འདི་ན་ཁྱེད་རྣམ་པ་ཚོས་ཡི་གེ་ཅིག་རྒྱབ་ད། བོད་ཡུལ་ནས་འདི་དཔེ་ཚོགས་ཆེས་མང་ཤོས་དེ་ག་རེ་རེད། འདི་ན་ཡི་གེ་ཅིག་རྒྱབ་ད། བོད་ཡུལ་ནས་ང་ཚོ་བོད་ཁུལ་ནས་ད་དཔེ་ཚོགས་དེ་དཔེ་ཁང་ཆེས་མང་ཤོས་དེ་ག་རེ་ཡིན་ན། ཁྱེད་རྣམ་པ་ཚོ་ཤེས་མཁན་མང་པོ་ཡོད་ཀྱི་རེད་བ། བརྒྱ་ཆ་100་ཐམ་པ། ཡ་འདི་ན་ཡི་གེ་ཅིག་རྒྱབ་ཤོག་ད། ཤེས་མཁན་ཚང་མ་ལོག་གི། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཡོང་རོགས་གྱིས། དེ་གི་པར་ཁང་རེད་ཟེར་གི་འདུག་ས་སྐྱ་པར་ཁང་རེད་བ། ད་དེ་གི་པར་ཁང་ཟེར་ན་འདྲ་ཡི་དེ་ཡོད་རེད་བ། འདྲ་པོ་འདྲ་པོ་རེད་བ། ཨོ་ཡ། དེ་ནས་འདི་སྒྲ་དབྱངས་མེད་པའི་རྩྭ་ཟ་ཟེར་ནས་ག་རེ་རེད། སློབ་ཆུང་གི་དེབ་ནང་ལོགས་ཡོད་རེད་བ། དེ་ག་ཚོད། གལ་ཡོད་མ་རེད། སྒྲ་དབྱངས་མེད་པའི་གི་རྩྭ་ཟ་ཡོད་རེད་བ། སོ་བ་རེད་བ། སོ་བ། སོ་བ་ཟེར་ནས་ད་ཅིག་ཡོད་རེད་བ། ཡ་ཡ། དེ་ངས་དེ་ཆོས་ཀྱི་རྣམ་གྲངས་སྐོར་འདྲི་དང་ཐ་སྙད་སྐོར་འདྲི། ཐ་སྙད། ཐ་སྙད། ཡ་ཁོང་ཐ་སྙད་སྐོར་ནས་དྲིས་ཡོད་གསུང་གི་འདུག་ཡ་དེ་ང་ཚོས་ཐ་སྙད་སྐོར་ནས་ཁོང་ཅིག་འདྲི་ཞིག་ཅིག་ལྟ། ཁྱེད་རྣམ་པ་ཚོས་འདི་ཐད་གཏོང་འདི་ད་དོ་དགོང་ཡང་འགོ་གསར་པ་ཚུགས་ཡོང་དུས་མང་པོ་ཅིག་གི་ཧ་གོ་ཡོད་མ་རེད་བ། བརྡ་ཅིག་གནང་རོགས་གྱིས། བརྒྱུད་སྐུར་རེ་རེ་གནང་རོགས་གྱིས། བརྒྱུད་སྐུར་གནང་མི་ཉན་འདུག་ན་མ་རེད། བརྒྱུད་སྐུར་རེ་རེ་ཡིན་ད། ཐད་གཏོང་འདི། ཡ། ཁྱོད་རང་འདི་ནས་ཏོག་ཙམ་ཏོག་ཙམ་ཡ། 牛奶。 འོ་མ། འོ་མ། འོ་མ་ཨེ། ཨོ་ཡ། 啤酒 ཟེར་ན། ཨ་རག་ཨ་རག་ཨ་རག་ཨེ། ཨ་རག་ཟེར་ན་འགྲིག་གི་རེད་བ། ཨོ་ཁོང་རེད་ད་དེ། སྦི་རག་རེད་བ། ཨོ་ཨ་རག་སྦི་རག་ཚང་མ་འདྲ་དེ་ཡོད་རེད། ཁོང་གིས་ཡག་པོ་ཤེས་གི་འདུག་བ། དངོས་གནས་ད་དེ་ནང་དོན་གཅིག་པ་རེད་བ། 绿茶 ཟེར་ན། ཇ་ལྗང་། ཇ་ལྗང་ཨེ། ཁོང་གིས་ཤེས་ཡོད་ས་ད་ཕ་ཇ་ཡ་ཡ། 绿茶 ཟེར་ན་ཇ་ལྗང་རེད་ཟེར། 红茶 ཟེར་ན། ཇ་དམར། ཇ་དམར། ཁོང་ཚང་མ་ཤེས་གི་ད། ཁྱེད་འདི་དྲ་རྩེ་གི་ཡོད། ཡོད། ཡོད། ཡ་དྲ་རྩེ་གི་ཡོད་ན་ད་ཡང་གང་རྒྱག་དགོས། མི་དགོས། མི་དགོས་ཨེ། ཨོ་མི་དགོས་ཟེར། ཡ་དེ་ནས་མ་དགོས་ན་ཟེར་ཚེ་མ་ལ་གི། ཡ་ཧྲང་རན་ཟེར་ནས་ཅིག་རྒྱག་རོགས་གྱིས། ཁྱེད་རྣམ་པ་ཚང་མ་ལོག་གི། ཨོ་ལེ། འདི་འདྲ་ཅིག་བརྡ་གནང་མི་ཉན་འདུག་ན་བརྡ་ཅིག་གནང་། ད་དུང་མུ་མཐུད་འདི་ལས་སླ་བོ་གང་ཅིག་འདྲ། ཡ། རོགས་པ་ཡོང་ཡ་ཡོད། རོགས་པ་ཡོད་ན་ཡར་ཕེབས་ཤོག་ད། ང་ཚོ་ཚང་མ་མཉམ་དུ་འདི་འདྲ་སྐྱིད་པོ་ཅིག་བྱེད་ཨ། ཨོ་ལེ། ཡ་ཨ་ནི་果汁 ཟེར་ན། ཚ་ལུ། ཚ་ལུ་མ་ཨེ། ཚ་ལུ་མ་རེད། ཚ་ཁུ། ཚ་ཁུ་ཨེ། 果汁 ཟེར་ན་ཁོང་གིས་ལབ་སོང་བ་དེ་འདྲ་པོ་འདྲ་པོ་རེད་བ། ཁོང་ཟེར་ཡ་དེ་འདྲ་ཡི་དེ་ཡོད་རེད། སྤྱིར་བཏང་ཁྱེད་རྣམ་པ་ཚོས་ཤེས་མཁན་ཡོད་ན་འདི་ན་ཡི་གེ་ཅིག་ངེས་པར་དུ་ཅིག་རྒྱག་རོགས་གྱིས། 果汁 ཟེར་ན། བོད་སྐད་ག་རེ་ལབ་དགོས་རེད། 果汁། ཨོ་ལེ། སེ་ཁུ་རེད་ཟེར། སེ་ཁུ་ཤེས་འདུག་ ཨ་ནི་ལམ་སང་མི་2000་སླེབས་འགྲོ་གི་འདུག་ཚང་མ་གི་ཧྲང་རན་ཟེར་ནས་ཡི་གེ་གཉིས་རྒྱག་རོགས་གྱིས་ད། 2000་ལ་ཡར་ཅིག་བཞག་ཤོག་རེད། ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་ནང་ལོགས་ནས་གསན་གཟིགས་གནང་དེ་གཉིས་ཚང་མ་དེ་ཏོག་ཙམ་ལྷུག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 ་བྱས་ནས་ཅིག་གསན་གཟིགས་གནང་རོགས་གྱིས། ཚང་མ་ཡང་ང་ཚོ་ཐད་གཏོང་ནང་གཏོང་དེ་ཁྱབ་ཚ་པོ་ཡོད་རེད་བ། འདྲ་མི་འདྲ་མང་པོ་ཡོད་རེད། དེ་ལྷུག་ལྷུག་ཅིག་གསན་གཟིགས་གནང་རོགས་གྱིས། ཨོ་ཡ། ཁུ་ལུ་ཟེར་ན། ནག་ཁུ་མ། ནག་ཁུ་མ། ཨོ། དེ་དང་འདྲ་ཡི་ཡོད་རེད། ཁུ་ནག་ཟེར་ན་འགྲིག་རེད་བ། ཁ་ཧྥེ་ཟེར་ན། ཁོ་ཧྥེ། ཁོ་ཧྥེ། ཁ་ཧྥེ། ཁ་ཧྥེ་གི། མི་ཤེས་ཡ། མི་ཤེས་ཡ། ཚིག་རྒྱག་ཨེ། ཨོ་ཡ། ཁོང་གིས་ཡག་པོ་ཤེས་ད་ལེ། རྒྱ་སྐད་ཤེས་ཨེ་ལགས། ཡ་རྒྱ་སྐད་སོང་ད། ཚེ་དབང་ལགས་ཀྱིས་ཡ་གལ་ཡོད་མ་རེད་ཡ། ཨ་ནི་ད་དུང་མུ་མཐུད་ཡིན་ད་ཨ་རེད། ཆི་ཧྲུའེ་ཟེར་ནི་ཅིག་ཡོད་རེད་བ། དེ་ག་རེད། རླངས་འཁོར་དེ་བེད་སྤྱོད་བཏང་། ཆི་ཧྲུའེ་ཟེར་ནི་ཅིག་མེད་བ། ཆི་ཧྲུའེ། ཆི་ཧྲུའེ། འོ་ལེ། འཐུང་རྒྱུ། འཐུང་རྒྱུ་ཨེ། ཆི་ཧྲུའེ་ཟེར་ནི་འཐུང་རྒྱུ་མ་རེད་བ། དེ་འཐུང་ཙི་ནི་དེ་གཟུགས་པོ་ཚང་མ་དེ་ཡོང་འགྲོ་རོགས། ཆི་ཧྲུའེ་ཟེར་ནི་རླངས་འཁོར་དེ་བེད་སྤྱོད་བཏང་རྒྱུ་ཡོད་རེད། ཆི་ཧྲུའེ་ཟེར་དེ་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་མ་རེད། དོ་ཁུར་རེ་གནང་རོགས་བྱས། ཁྱེད་རྣམ་པ་ཚོ་དོ་ཁུར་སླེབས་མི་ཉན་འདུག་ན་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཅིག་གནང་། ཁོང་ཏོག་ཙམ་བསམ་བློ་བཏང་ཤག་ལྷུག་ལྷུག་བྱེད་ཤོག་གལ་ཡོད་མ་རེད། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། ཨ་ནི་ཤེས་མཁན་ཡོད་ན་ཁོང་ལ་བརྡ་ཅིག་གནང་རོགས་གྱིས། ཆི་ཧྲུའེ་ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། ཤེས་མཁན་ཡོད་མཁན་ཚང་མ་ལོ། ཤེས་མཁན་ཟེར་ན་ད་བརྒྱ་ཆ་100་མང་པོ་ཡོད་ཀྱི་རེད་བ། ཐད་གཏོང་ནང་ལོགས། ཁོང་གིས་ཡང་ཧ་གོ་གོ་ཡོད་ཀྱི་རེད་དེ། ཡང་དོ་དགོང་འདི་ན་གློ་བུར་དུ་འདི་འདྲ་ཅིག་སྐད་འབོད་ཞོག་ཡོང་དེ་ཡང་། དེ་ང་ལ་ཡང་ཉམས་མྱོང་ཡོད་རེད་བ། དེ་ཡང་དཀའ་ལས་ཁག་པོ་ཡོད་རེད། དེ་ཡང་ང་ཚོ་གི་ཚོར་ཤེས་ཀྱི་ཡོད། འོ་ལེ། ད་དྲན་སོང་། མ་དྲན་ནི་གལ་མེད། ཨོ་ཡ། ཨ་ལ། ང་དེ་མྱང་ཟིན་འདུག་ག་རེད། རིགས་ཆུ་ཆི་ཧྲུའེ་ཡོད་ཟེར་གོ། ཨོ་ཆི། རིགས་ཆུ། རིགས་ཆུ་ཨེ། ཨོ་ཡ། ཨོ་ལགས་སོ། རིགས་ཆུ། རིགས་ཆུ། ཨོ་ཡ། ཡ་ཐད་གཏོང་ནང་གཅིག་རྒྱག་རོགས་གནང་། ཆི་ཧྲུའེ་ཟེར་ན་དེ་རེད་བ། ཆི་ཁྲི་ཆི་ཟེར་ན་རླངས་འཁོར་རེད་བ། རླངས་ཆུ་ཟེར་གི་འདུག་བ། མང་ཕལ་ཆེར་ང་ཚོ་ཚང་མ་གི་ཅིག་གོ་བ་ལོང་བ་དེ་འདྲ་འདྲ་རེད་ན་ཡག་ཤོས་བྱུང་ན་དེ་རེད། རླངས་འཁོར་མ་རེད་ལ། རླངས་འཁོར་ཆི་ཧྲུའེ་མ་རེད་བ། ཨོ་ལེ། ཡ་ནའི་ཁྲ་ཟེར་ན་གི། འོ་ཇ། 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 ཨོ་ཁོང་གིས་ཡག་པོ་ཤེས་ད་ལེ། དངོས་གནས་སོན་ནས་ཟེར་ན། འོ་ཞོ། ཞོ། ཨོ་ཞོ་རེད་བ། རེད་ཟེར། ཨོ་ལེ། ཡ་དེ་ནས་ཁོང་ད་དུང་འདི་ནས་མུ་མཐུད་ནས་ཅིག་འདྲ་ངས་ལས་སླ་བོ་འདྲ་ཞིག་ཅིག་ད། ཡ། པིང་ཀོན་ཟེར་ན། མགྲོན་ཁང་། མགྲོན་ཁང་རེད་བ། ལི་ཧྥ་ཏེན་ཟེར་ན། སྐྲ་ཁང་། སྐྲ་ཁང་། སྐྲ་ཤད་ཁང་། སྐྲ་ཤད་ཁང་རེད་བ། ཨོ་ཡ་དེ་ནས། ཨོ་ཁོང་གིས་མང་པོ་ཤེས་ད་ལེ། ཡ། ཇུ་པ་ཟེར་ན། ཐ་སྙད་དེ་སོ་མ་ཟེར་གོ་ནོ་དེ་གཅིག་ཡིན་ནི་ངོས་ཡོད་ནི་མ་རེད། ཨོ་ལགས་སོ། ངེས་པ། ཐ་སྙད་ཟེར་གོ་ནོ་དེ་བྱུང་གི་དེ་རིང་ཁ་སང་གི་སོ་མ་ཅན་པོ་དེ་རང་རང་གི་བོད་ཁུལ་གི་མྱིང་བཏགས་ན་ཆོག་གོ་ཡ། ལགས་སོ་ལགས་སོ། ང་ད་ཆ་མདོ་དབུས་ཁམས་གསུམ་གི་སྐད་ཆ་མི་གཅིག་ག་སྐད་མི་གཅིག་ག་མི་གཅིག་དུས་རང་རང་རང་སྔ་ན་ར་མི་གཅིག་ར་ད་འོང་རེད། ད་རང་རང་རང་གི་ས་ཆ་ནས་བོད་གི་སྐད་ཟིག་ཡིན་ད་མིན་གི་མིང་ཚིག་ཟིག་དེ་རང་རང་གི་སྦྱར་ཟིག་གི་དེ་ཆོག་གོ་བསམ་གི་ཡ་ཞིག་མ་གཏོགས་དེ་རིང་ཁ་སང་མང་ང་ཟིག་གི་དེ་ག་ཡིན་ད་མིན་གི་ཁི་ཆི་གི་ཐ་སྙད་སོ་མ་བཟོ་ནི་ཅན་པོ་དེ་ཡིན་དགོས་གི་ཟེར་གི་ད། དེ་ཡིན་དགོས་དེ་དེ་ཡང་མང་ང་ཟིག་གི་སློབ་སྦྱོང་ཡིན་དགོས་ནི་རེད་ཞིག་ཨ་ཅེ་སློབ་སྦྱོང་གི་གོ་སྐབས་མེད་ཁ། མེད་འདུག་གི་ད་དཔེར་འཇོག་ཁ་བྱས་ཞོག་ད་ཨ་ཅེ་གི་ཅ་ལག་སོ་མ་ཐོན་འཇོག་ཁ་ཡིན་ན་དེ་རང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 ་གི་ས་ཆ་ས་ཆ་གི་རང་རང་གི་སྐད་ལུགས་དང་བསྟུན་ནས་སྐད་བོད་སྐད་གི་མྱིང་འདོགས་ན་དེ་འགྲིག་འདུག་རོ། ཨོ་ཡ་ད་གི་དེ་ཅིག་གི་སྦྲག་སྐད་མ་བྱེད་དེ་འགྲིག་འདུག་རེད། ཨོ་ཡ། ཨོ་ཡ་ད་གི་བསམ་ཆེ། ཨོ་ཡ་བཀའ་དྲིན་ཆེ་ཨ་ལ། ཡ་ཡ་ཡ། ཨོ་ཡ། ཡ་ཁོང་ལ་ཐུགས་རྗེ་གནང་ཟེར་ཅིག་ཞུ་རོགས་ཀྱི་ཚང་མ་གི་ཡ། ཚོགས་མི་ཟེར་ན། ཚོགས་མི། ཨོ་ལེ། ཚང་ལ་མོ་ལ། ཚང་ལ་མོ་ཨེ། ཚོགས་མི་ཟེར་ན། ཚོགས་མི། ཚོགས་མི་ཟེར་ན་འབྲི་སེ་ཟེར་གི་རེད་བ། འབྲི་སེ། ཨོ་འབྲི་སེ། ཨོ་ལེ། ཡ་ཨ་ནི་ཕུ་ཐོག་ཟེར་ན། ཕུ་ཐོག་ཟེར་ན་རྒུན་འབྲུམ་ཨེ། ཨོ་ལེ་འདྲ་ཆགས་པོ་སོང་འདུག་བ། ཡ་ཨ་ནི་ངས་ད་དུང་ངས་མུ་མཐུད་ནས་ལས་སླ་པོ་གང་བྱས་ཁོང་དེ་དུས་ཚོད་ཡོད། དུས་ཚོད་མེད། དུས་ཚོད་མེད་ཟེར་ཡ་དཀའ་ལས་ཁག་པོ་བཟོས་ཏེ། བཀའ་དྲིན་ཆེ། ཁྱེད་རང་དེ་ཐོག་མར་བཅར་འདྲི་དང་ལེན་བྱས་པ་ལ་བཀའ་དྲིན་ཆེ། དེ་ཡིན་ན་ལྕགས་རི་འཛིན་རྡོ་རྗེ་དང་ངེད་མཉམ་པོ་བྱེད་རྒྱུ་ཅག་ཅིག་རེད། བྲོ་བ་ཡག་པོ་ཅིག་ལྟ་རོགས་བྱ། དེ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཟ་བ་ལམ་འགྲོ་ཨ། ཡ་ཁོང་ཡིན། ལ་དེ་ལ། ལོ། ལོ་ཡོད། ཆ་ཙི། ལ། ཞེ། ཞེ་ཏོ་ཞེ། ཨོ་ལེ། ཤེ། ཨོ་ཡ་ད་ཡིན། ཁོང་ལ་དགའ་བསུ་ཅིག་གནང་རོགས་བྱེད་ད་ཚང་མ་ལོག་གི། ཨོ་དེ་འདྲ་བྱས་ད་དངོས་གནས་ཡ། ད་ཡིན། ལོ་གསུམ་འདི་གི་རེད་ད། སྐྱིད་པོ་ཨ་ཉེ། ཨ་ལ་ཡེ། ངའི་རྫོང་མགོ་ཀོ་གི། གྲོགས་བཟའ་ཅེ་ཀོ་ཉོ་ཚོ་རྒྱོ་ན་ཨ་ཅི་ཡ་རེ། ཡ་དགའ་བསུ་ཡིན་ད། ཁོང་རྣམ་པ་ཚོ་དངོས་གནས་དྲང་གནས་ཡང་བསྐྱར་ཡིན་ཟེར། ཡང་བསྐྱར་ཡིན་ཟེར། ཨ་ནི་ཁྱེད་རྣམ་པ་ཚོས་དེ་ཁོང་ལ་ཤུགས་རྒྱབ་ཟེར་ནས་ཡི་གེ་ཅིག་རྒྱག་རོགས་གྱིས་དང་། ཤུགས་རྒྱབ་ཟེར། རྒན་ཁོང་དངོས་གནས་དྲང་གནས་དེ་གླུ་བ་ཆེན་པོ་རེད་འདུག་བ། ཡང་དེ་རིང་འདི་ན་ལེན་དུས་དཔེ་སྐད་གྲགས་ཆགས་སོང་བ་ཡ། ཨ་ལ་ཡེ། ངའི་རྫོང་གི་མུ་པེ། གྲོགས་ཀྱི་རི་ཅེ་མུ་ཆོ་ཆེན་པོ་ན་ཅི་ཡ་རེ། ཐལ་མོ་གནང་རོགས་གྱིས། ཨོ་ལེ། ཡ་ཡ་ཡ། ད་དཔེ་སྐད་གྲགས་ཆེན་པོ་རེད་འདུག་ཟེར། ཁྱེད་གླུ་བ་རེད་བ་ལོ། གླུ་བ་དུ་ཤོ་མ་རེད། དེ་ནི། རུང་ངན་དེ་བས། ཕ་ཡུལ་ག་ནས། ཕ་ཡུལ་བྲག་མགོ། བྲག་མགོ། ལགས་སོ་ལགས་སོ། ད་གླུ་གཞས་སྒྱུ་རྩལ་ལ་དགའ་ཞེན་ཡོད་མཁན་དེ་ནི་གླུ་ཕ་སྐད་དེ་ཚོ་སྐད་གྲགས་ཆོད་འདུག་བ། གླུ་ལ་དགའ་ཞེན་ཡིན་མཁན་དེ་གླུ་དང་བྲོ་ལ་དགའ་ཞེན་ཡིན་མཁན་དེ། བྲོ་གླུ་ལེན་ཞོར་བྲོ་ཅིག་འཁྲབ་ན་འགྲིག་གི་རེད། བྲོ་ལ་བློ་གཅིག་གི་ཁྲུང་ཆོག་ཀྱང་བྲོ་ལ་ཁ་ར་བྲོ་ཟེར་ཡ་ར། ཨོ་ཁ་ཁ་རེད་བ། ལགས་སོ་ལགས་སོ། དེ་ནི་དེ་ཙམ་བྱས་ཨ་རེད་ལགས། ཨོ་ཡ། བཀའ་དྲིན་ཆེ་ཨ། ཨོ་ཡ། ཨོ་ཡ་འདི། ཨོ་ཚེ་རིང་། ཇ་ཡག་པོ་ཡོད་རེད། ཨོ་ཡ། ཨོ་ལགས་སོ། ཡ། ཨོ་ལེ། ཨ་ནི་ང་ཚོ་འདི་ནི། ད་ཁོང་རྣམ་པ་ཚོ་གཅིག་ལ་འདྲ། ཡ་ཁོང་ཡིན། ཁྱེད་དེ་ལས་ཀ་ག་རེ་བྱེད་ཉིན་སྟབས་བདེ་པོ་ཡོད། ལས་ཀ་ལྷ་བཟོ། ལྷ་བཟོ་ཨེ། ཨོ་ཡ། ཁོང་ལྷ་བཟོ་ཡིན་ཟེར་ཡ། ཐལ་མོ་གཅིག་གནང་རོགས་གྱིས་དང་། དེ་སྐད་ཡག་པོ་ཡོད་ཀྱི་རེད་བ། སྐད་ཉག་ཙམ་འདོན་ཤེས། ཨོ་ད་ཡ་ཡ་ཁོང་གླུ་དབྱངས་ཡག་པོ་ཅིག་ལེན་ཡོང་གི་ཡིན་ཟེར་ནས་ཚང་མ་ལོག་གི་ཚང་མ་ཡིན་ད། དགའ་བསུ་དེ་འདྲ་ཅིག་ཡག་པོ་ཅིག་གནང་རོགས་གྱིས། ཨོ་ལེ། ཨོ་ཡ། ཅི་ལེན་ད་ཟེར་མ་ཅི་ཡང་མ་ཅི་ལེན་རེད། ཨོ་ཡེ། ཡེ་ཡེ་ཡེ་ཁྱེད་ཚོར་འོ་ཚེ་ནས་ཡེ་ད་སི་ཟླ་བ་ཤར་སོང་ཡེ། མ་ཡ་ཅི་ཨ་མའི་ཁྱེད་རེ་ཡེ་ལ་ཡོང་ཡོང་ཁོ་ཡོང་སོང་ཡེ། སྐད་སྙན་པོ་འདུག་ཨོ་ལེ། ཁོང་སྐད་སྙན་པོ་འདུག་ན་ཚང་མ་གི་ཐལ་མོ་ཡང་བསྐྱར་ཅིག་སླེབས་རོགས་གྱིས། ཨོ་ལེ། ཡ། ཨ་ནི། དེ་ཡང་བསྐྱར་ཅིག་བླངས་ན། ཡང་བསྐྱར། ཨོ་ལེ། ཡང་བསྐྱར་སྐད་ཆ་ལེན་གི་ད་ཟེར་ཏེ་སྒོར་མོ་རེ་ལེན་རེད། རེད་ལ་རེད། ཨོ་སྒོར་མོ་འདོན་ཤེས་མཁན་ངས་དང་པོ་བུ་མོ་ཅིག་བཙལ་ཡོང་རེད། དེ་བུ་མོ་སྒོར་མོ་བཙལ་འདོན་ཤེས་མཁན་འདུག་དེ་འདྲ་ཅིག་བཙལ་དགོས་འདུག་ཨ་ལ། དེ་ཁོང་ཡ་ཡ་ཁོང་ཡ་དེ་འདྲ་ཤེས་ཤོག་ཚང་མ་ཐལ་མོ་ཅིག་ཡ། ཕེབས་འགྲོ་ད། ཡ་ཁོང་རྣམ་པ་ཚོས་དེ་སྤྱི་བཏང་གླུ་དེ་ཚོ་དགའ་ཞེན་ཡོད་མཁན་ཡོད་གལ་ཡོད་མ་རེད་བ། ང་ཚོ་ཚང་མ་དེ། རྒྱབ་ལོགས་དུ་བ་ལ་འདུག་སུ། ཨོ་ཁོང་མ་གདན་འདྲེན་ཞུ་ཤོག་ཡ་རྒྱབ་ལོགས་དུ་བ་ལ་འདུག་རྒྱབ་ལོགས་དུ་བ་ལ། སྒོར་མོ་ལེན་ཤེས་ཀྱི་མེད་བ། ཡ་ཁོང་ཐད་ཀར་ཡིན་ཕ་ཡིན། ཁྱེད་ཕ་བཏང་ཡོད་དེ་ཁོང་ཚོ་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་མང་པོ་ཡོད་རེད། ཁྱེད་ལན་རྒྱག་ཡོང་རྒྱུ་རེད། ཡ་ཡ། ཡ། ཕ་རོལ་སྤང་ཁ་འདྲ་དང་ལ་དཀར་པོའི་ཁུ་ཆུང་འདྲ་པོ་ཡོད། གང་མཐའ་ལམ་ཁ་འདྲ་ཆགས་དེ་ཆུང་འདྲིས་ཡོད་ལ་སོང་སོང་། བཀྲ་ཤིས་བདེ་ལེགས། ཡ། བཀའ་དྲིན་ཆེ་ཨ། དེ་ནི་ཐད་གཏོང་ནང་ལོགས་ལ་སྨོན་ཚིག་ཡག་པོ་ཅིག་བརྗོད་ཡ་ཡོད་ཚང་མ། ཨོ་ལེ། སྨོན་ཚིག་ བཀྲ་ཤིས་པའི་གི་ད་ཁ་གཡང་ཟེར་ཡ་འདྲ་འབོད་ཡ་ཡོད་ཁོང་རྣམ་པ་ཚང་མ་ལོ། སྐྱིད་པོ་ཡ་ཡ་ཅིག་ད་ཁྱོད་འདི་འགྲོ་དེ་ཚོ་བས་ཆ་འདྲ་དང་ཁྱེད་ཚོ་གི་ར་ད་ངའི་ཚོ་ཚང་མ་སྔ་ཚེ་གི་ཁྱེད་ཚོ་གི་ར་སྲོལ་རྒྱུན་ལ་དེ་རིང་འགྲོ་དུས་སྤྲ་མོ་དགའ་རོགས་ང་ཚོ་བ་ལྟ་དུས་ཁྱོད་ལ་སྤྲ་པོ་དགའ་པོ་སོང་། ལགས་སོ་ལགས་སོ། དེ་ནས་ཁྱེད་ཚོ་ཚང་མ་བཀྲ་ཤིས་དོན་འགྲོ་རེད་ལ། ཨོ་ཡ། ཁོང་ཡོང་ནས་ཡོང་ནས། ཨོ་ཡ། ཁྱེད་ཡང་བྱ་བ་ལམ་འགྲོ་ཡོང་ཤོག་ཨ། ཡ་ཐོ་ཡ་ཚེ། འདི་ཡིན་ན་ཇ་རིག་འཛིན་རྡོ་རྗེ་ངས་མཉམ་པོ་བྱས་ཡོད་ཀྱི་རེད། ཁྲོམ་ར་གང་དྲན་ཡོད་མ་རེད། ཁྱོད་རང་གི་ཚོད་ལྟ་ཅིག་བྱེད་ད་དཔེ་ཡག་པོ་ཡོད། ཨོ་ལེ། ཡ་ཚེ་རིང་། ཡ། ད་འདི་ནང་ལོགས་འདི་ཡ་ཁོང་ག་ལེ་ཅིག་ཕྱི་ཨ་ཡོ། ཚེ་ཚེ་མ་ལ་ཡ་ཁོང་ཡིན་ཟེར། རྒྱབ་ལོགས་དུ་བ་ན་འདི་ཡ་འདི་ནི་མ་ཡིན་ཟེར། ད་དེ་ཁོང་ཡིན་ཁོང་། དེ་ནི་མ་ཡ་ཁོང་ལགས་སོ་ལ་ཡ་ཁོང་ཡིན། ཁྱེད་གླུ་ལེན་ཤེས་ཀྱི་རེད་བ་ལ། ད་ང་སྤྱིར་བཏང་གི་ཆུང་དུས་འདྲ་ན་གླུ་དབྱངས་སྒྱུ་རྩལ་གི་ཕྱོགས་ལ་ཧྲ་སུ་འགྲོ་མྱོང་ནི་རེད། ལགས་སོ་ལགས་སོ། ད་ལྟ་འདྲ་ཡིན་ན་ངེད་ཚོ་གི་ད་ལས་ཀ་གི་དབང་གིས་བཟོ་དགོས་རེད་ལ། གླུ་ལེན་རྒྱུ་དེ་ཚོ་ཕར་མཚམས་བཞག་དེ་ནི་དེ་ནི་ད་ལྟ་ལས་ཀ་ལས་གཉེར་བས་ད་དེ་འདྲ་བས་འགྲོ་གི་ཡོད། དེ་ནི་སྤྱིར་བཏང་འདྲ་ཡིན་ན་ད་ང་རང་གི་ཁྱེད་ཀྱི་ཐད་གཏོང་ལ་སྔ་མོ་ནས་བལྟ་མྱོང་ཡོད། ཆི་རེད་ཟེར་དགོས་ན་ང་ཚོ་གི་བོད་མི་རིགས་ཀྱི་སྐད་དང་ཡི་གེ་རིག་གནས་སྲོལ་རྒྱུན་དེ་ཚོ་ཐམས་ཅད་ཉམས་པ་ཐམས་ཅད་སླར་གསོ་ཡེད་རྒྱུ་མ་ཉམས་པ་ཐམས་ཅད་གོང་འཕེལ་ལ་གཏོང་རྒྱུ། དེ་ཚོ་ཐམས་ཅད་བཟོ་ནས་འགྲོ་འོང་དུས་དེ་དངོས་གནས་དྲང་གནས་ཀྱི་སེམས་ནས་དགའ་པོ་གདའ། ད་ལྟ་འདྲ་ཡིན་ན་ང་ཁྲི་འདི་ལ་འོང་ནས་ཀྱི་རྩ་བ་ཆི་རེད་བཟོ་ནས་ཁ་ཚོ་འོང་དུས་ཡིག་གཟུགས་འགྲན་བསྡུར་གྱི་ཁ་ལ་ཐད་ཀར་ལ་འོང་ནས་དེ་ནས་ད་ལྟ་ཨ་ན་ཁྱེད་བཟོ་གི་འདུག་ཁྱེད་ཀྱི་ཐད་གཏོང་བཟོ་གི་འདུག་ལེ་རེད། དེ་ནས་ཐད་ཀར་ལ་བཟོ་གི་རེད། ལྟད་མོ་ལྟ་མཇལ་འཕྲད་བཟོ་དེ་འདྲ་ཅིག་འོང་ལེ་རེད་ལེ། ད་དེ་འདྲ་རེད་འདུག་ལེ་རེད། དེ་ནས་ངེད་ཚོ་མི་མི་ཁང་རྒྱུ་དང་འཁོར་བ་འཁོར་བ་ས་འཁྱམ་རྡོ་འཁྱམ་ས་མི་ཁང་རྒྱུ་དང་དགོན་པ་དགོན་པ་ས་དུ་ལྡོག་ཏུ་ཤེས་པའི་དཔེ་ལྟར་དུ་ལ་དེ་ངེད་ཚོ་ཚང་མ་དེ་ནས་ཚོང་ལས་དང་འཁོར་བ་གི་སྟེང་དུ་འགྲོ་གི་ཡོད་རེད་བ། དེ་ནས་སྐྱེས་པ་ཕོ་ཟེར་རྒྱུ་དེ་སྤྱིར་བཏང་གི་འཆད་ནི་འཛིན་མི་འདུག་དེ་ནས་ཕྱི་ལོགས་ལ་འགྲོ་ཚོང་ལས་བཟོ་རྒྱུ་དང་དེ་མ་ཡིན་པ་གི་དེ་ནས་ང་རང་གི་བུ་གཅིག་གི་མིང་དེ་ཁུར་ཚར་དུས་དེ་མ་འོངས་པ་ལ་བཟོ་གི་རེད། ང་ཚོ་ཚང་མ་གི་དེ་ནས་སྤྱི་ཚོགས་འདི་གི་སྟེང་ན་ཟིན་ཐོ་གསར་བ་ཅིག་དགའ་རྒྱུ་དེ་ཧ་ལས་པ་གི་གལ་ཆེན་པོ་རེད་བ། དེ་ནས་ཁྱེད་འདྲ་ཡིན་ན་ད་ང་ཚོ་གི་ད་ང་ཚོ་བོད་པ་ཚང་གི་ནང་ནས་རོ་ཆེས་མིག་དཔེ་ལྟ་འོས་པ། དེ་ནས་མི་རིགས་ཀྱི་སྐད་ཡིག་དེ་ཉམས་གསོ་བྱེད་རྒྱུ་དང་མི་རིགས་ཀྱི་རིག་གཞུང་ལ་བསམ་བློ་དཔེ་ཅིག་གཏོང་ནི་རོ། ད་བོད་གོས་གོན་རྒྱུ་དང་བོད་ལྭ་གྱོན་རྒྱུ་དེ་དག་ལ་སོགས་པ་གི་སྐོར་ནས་ཧ་ལས་པ་གི་ཡག་པོ་འདུག་དེ་ནས་ཁྱོད་དང་ང་གཉིས་ཀྱི་བར་ལ་དེ་ནས་ཁྱེད་ཚོ་གི་ད་སྤྱིར་བཏང་གི་ལོ་ལྔ་ཆེ་ལེ་རེད་དེ། ཡིན་ན་ཡང་རིག་གནས་ཀྱི་ཚད་ཀྱི་ཁྱོད་མཐོ་ལེ་རེད། དེ་ནས་ང་གི་ཁྱེད་ལ་ཤོད་དགོས་མ་རེད། བཀའ་དྲིན་ཆེ་ལགས། དེ་འདྲ་རེད། དེ་ནས་དེ་ཡིན་དུས་བཟོ་དགོས་རེད། མཇུག་མཐའ་ལ་དེ་ནས་ཁྱེད་ཀྱི་ཐད་གཏོང་གི་ཞི་མི་ཚང་མ་གི་བཟོ་དགོས་རེད་ལེ། དེ་ནས་ཁྱེད་ལ་དགའ་བསུ་ཡོད་ལེ་རེད། དེ་ནས་ང་གི་ཁ་གི་བཤད་དགོས་ལེ་མ་རེད་དོ། ཡིན་ན་ཡང་ཟིག་ལེ་འདྲ་ད། མི་བཟོ་རྒྱུ་དེ་འབུར་དུ་བཙལ་འོང་རྒྱུ་རེད་ལེ། ད་དེ་འདྲ་ཡིན་དུས་བཟོ་དགོས་རེད། ཁྱེད་ཀྱི་ཐད་གཏོང་ནང་གི་ཞི་མི་ཚང་མ་ལ་དོ་རུང་ང་གི་དེ་ནས་བཀྲ་ཤིས་ཁ་གཡང་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་དགའ་དགའ། དེ་ནས་མ་འོངས་མི་ཚེའི་ནང་ན་དེ་ནས་ཁྱོད་ཀྱི་ཟ་རྒྱ་ཐམས་ཅད་ཉིན་རེ་ནས་ཉིན་རེ་ཟླ་རེ་ནས་ཟླ་རེ་གོང་འཕེལ་དུ་འགྲོ་བའི་བཀྲ་ཤིས་སྨོན་འདུན། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་བཀའ་དྲིན་ཆེ། ལགས་སོ། ཡ་ཨ་ནི་མཚམས་ནས་གླུ་ག་འདྲ་ཡིན་ད་འགྲོ་ལེ་སྤྱིར་བཏང་གཞས་ད་དོ་རུང་གླུ་ལེན་རྒྱུ་སྟབས་བདེ་པོ་མ་རེད། ཆི་རེད་བཟོ་དགོས་ནོ། ད་མི་མང་པོ་ཅིག་གིས་བལྟས་འདུག་རེད། ད་མི་རྒན་ཅིག་གིས་གླུ་བླངས་སོང་ན་དེ་ཧ་ལས་པ་ངོ་ཚ་པོ་རེད་མ་གཏོགས་པ་དེ་མ་རེད་ལ། དེ་ཡིན་དུས་དེ་ནས་ཁྱེད་ཀྱི་ཐད་གཏོང་གི་ནང་གི་ཞི་མི་ཚང་མ་ལ་མཐའ་མ་ལ་ངས་སྨོན་ཚིག་ཅིག་བརྗོད་ཨ་རེད། ལགས་སོ་རེད། དེ་ནས་སྨོན་ཚིག་ད་ངས་ཕར་བཀྲ་ཤིས་ཁ་གཡང་གི་ཚབ་ཏུ་ལ་ཐད་གཏོང་གི་ཞི་མི་རེད། དེ་ནས་འདི་གི་ཁོར་ཡུག་ལ་གནས་པའི་གི་ཞི་མི་ཚང་མ་ལ་ཆབས་ཅིག་གི་ཕར་སྨོན་ཚིག་བརྗོད་དེ་འདྲ་ཅིག་བཟོ་ཨ་རེད། ལགས་སོ་ལགས་སོ་རེད། དེ་རིང་བཀྲ་ཤིས་ཉི་མ་ལ་གནམ་ལ་སྐར་མ་བཟང་བའི་བཀྲ་ཤིས་ཤོག་ས་ལ་དུས་ཚོད་བཟང་བའི་བཀྲ་ཤིས་ཤོག་བར་ལ་གཟའ་སྐར་གྱི་རྒྱུ་བ་བཟང་བའི་བཀྲ་ཤིས་ཤོག་བླ་མ་སློབ་མ་གདམས་ངག་གསུམ་ཆོས་འཁོར་བསྐོར་བའི་བཀྲ་ཤིས་ཤོག་གང་ཟག་དམ་ཆོས་བརྩོན་འགྲུས་གསུམ་སངས་རྒྱས་ཐོབ་པའི་བཀྲ་ཤིས་ཤོག་དེ་བཀྲ་ཤིས་ནང་གི་མགོ་མ་ལ་ས་ཁྲུང་ཁྲུང་དཀར་མོའི་ངང་ལུགས་ལ་བློ་ཆོས་སུ་འགྲོ་བའི་བཀྲ་ཤིས་ཤོག་ཆོས་ལམ་དུ་འགྲོ་བའི་བཀྲ་ཤིས་ཤོག་མི་ལ་ན་ཚ་མི་ཡོང་ནས་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་སྲོག་ལ་གོད་ཁ་མི་ཡོང་ནས་ཛམ་བྷ་ལྷ་ཡི་བཀྲ་ཤིས་ཤོག་བཀྲ་ཤིས་ཀྱི་ནམ་མཁའ་གང་སྨོན་ལམ་གྱི་ས་གཞི་ཁྱབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཤོག་བཀྲ་ཤིས་བདེ་ལེགས། ཨོ་ལེ། ད་ཁོང་ཡག་པོ་སོང་སོང་ཡ། རྒན་འདི་ལ་དྭགས་ཡིན། ཨོ་ཡ་ཨོ་ཡ་ཨོ་ཡ། ཇ་རིག་འཛིན་རྡོ་རྗེ་མཉམ་འགྲོ་བྱེད་ཇ་དཔེ་ཡག་པོ་ཡོད། ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་ང་ཚོ་ཡ་ཁོང་ཡ་ཡ་འདི་ནི་ཡ་ག་ལེ་ག་ལེ་ཡ་ངས་ཅི་ཅི་ཅི་ད་འདི་འདི་ཁེ་ཨ་ལ་རྒྱབ་ལོགས་དུ་བ་ནི་དེ་ཡ་ཡ་ཡ་འདི་ནི་ཕ་ཅིག་འགྲོ་འདི་ནི་སྐྲ་ངན་བྱས་སོང་ཨ་ཙེ་འོང་ལ་ཡ་བཀྲ་ཤིས་བདེ་ལེགས། ཁོང་ལ་དཔེ་ཡག་པོ་འདུག་ད། ཡ་འདི་ནི་ཕ་ཅིག་འགྲོ། ཡ་འདི་ནི་ཕ་ཏོག་ཙམ་འགྲོ་དགོས་ཡོད་ས་རེད། དེ་ཡ་འདི་ནི་ཡིན་རེད། ནང་ལོགས་ལ་ཕ་ཅིག་འགྲོ་ས་ཡོད་ས་མ། ནང་ལོགས་མི་འགྲོ་རེད་ད། དེ་རྗེས་དེ་ནི་བྱས་འགྲོ་རྗེས་དེ་ནི། དེ་ནི། དཀར་མཛེས་རྒྱུད། ཡ་འདི་ནས་ཡར་ཅིག་འགྲོ། འདི་ནང་ལོགས་ལ་ད། ཡ་ནང་ལོགས་ལ་ཡར་འཛུལ་འགྲོ། ཡ་ཁྱེད་རྣམ་པ་ཆ་ཚང་གི་དང་པོ་ང་ཚོའི་གི་ཐད་གཏོང་དེ་མི་གྲངས་ཡ་2000་ལ་ཅིག་བཞག་ཐུབ་ས་རེད། ཚང་མ་ལོག་གི་འདི་དོ་ཁུར་ཅིག་བཟོས་ནས་ཡར་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཚང་མ་ལོག་དེ་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས། དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད་ཨ་ནི་དཔེ་ཡག་པོ་མཐོང་གི་རེད་བ། ཡ་ཨ་ནི་ཕར་ཅིག་འགྲོ། ཁྱེད་རྣམ་པ་ཚང་མ་གི་ཧྲང་རན་ཟེར་ཅིག་རྒྱབ་ད། ཧྲང་རན་ཟེར། ཨོ་ལེ་ཧྲང་རན་ཟེར་ནས་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལས་ཀ་ག་རེ་བྱེད་ནི། སྟབས་བདེ་པོ་ཡོད། ལས་ཀ་ག་རེ་ཚོང་བྱེད་ནི་ཡོད། ཚོང་རྒྱག་ནི། ཨོ་ལགས་སོ་ལགས་སོ། ཡ་ཡ་དེ་ནི་དྲི་བ་ཁ་ཤས་ཅིག་འདྲི་བ་རེད་ཡ། ཁོང་དྲི་བ་ལས་སླ་པོ་གང་ཁ་ཤས་ཅིག་འདྲི་ན་འགྲིག་གི་རེད་བ། གལ་མེད། ཨོ་ཡ། ཁོང་འདི་ནི་ལས་སླ་པོ་ཅིག་འདྲི་བ་ཞིག་ཅིག་ད་བོད་ཡིག་སྦྱང་མྱོང་ཡོད་རེད་བ། ཏོག་ཙམ། ཨོ་ཏོག་ཙམ་སྦྱང་མྱོང་ཡོད་རེད་བ། ཡ་དཀོན་མཆོག་གསུམ་ག་རེ་གསུམ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ཤེས་ཀྱི་འདུག་བ། ཁོང་ལ་ཚིག་དྲིས་ཟེར། ཡ། ཨ་ནི་ད་དུང་མུ་མཐུད་ཅིག་ལ། ང་ཚོའི་འདི་ས་སྐྱ་ལེགས་བཤད་ཀྱི་རྩོམ་པ་པོ་སུ་རེད། མི་ཤེས། མི་ཤེས། ང་མ་རེད། བཙོན་ལགས་ཀྱི་ས་པཎ་ཀུན་དགའ་རྒྱལ་མཚན་རེད་བ། ཨ་ལེ། ས་པཎ་ཀུན་དགའ་རྒྱལ་མཚན་ཟེར་ན་ཨེ་ཤེས། ང་ཚོའི་བོད་མཁས་པ་རེད་བ། ཨོ་ལེ་གི། འདི་དེ་ལ་ད་རྟེན་འབྲེལ་ཙམ་རེད། དེ་གལ་མ་རེད། ཨོ་ཡ། དེ་ནི་ཨ་ནི་ཡག་ཐོག་ཡག་རྩེ་ཨ། རྗེས་མ་ང་ཚོ་སྐྱིད་པོ་དང་ཡ་གི་ཚེ་རེད་ཡ། ཡ་ཁོང་ཡ་ཤ་ཚང་ཡ་སྐྱིད་པོ་ཡིན་ད། དེ་འགྲོ་ང་དེ་འགྲིག་རེད་བ། ཨོ་ཡ་འགྲིག་ཨོ་ཡ། འགྲིག་དེ་ང་འགྲོ་འགྲོ་ཡིན་ཨ། ཨོ་ཡ་ཨོ་ཡ། ཨོ་ཡ། ཡ་ཡ་ཁོང་ལས་སླ་པོ་གང་ཅི་འདྲ། གལ་ཡང་མ་རེད་ཡ། ད་ཡ་ཡ་དགོངས་དག་དགོངས་དག་དེ་ཚོ་ཞུ་རོགས་གནང་། ཡ་ཁོང་ཇ་ཅིག་ཁོ་ཡི་མགྱོགས་པོ་ཡིན་ད། ཇ་ཁོ་ཡི། ཇ་ཁ་ཤས་ཅིག་ཁོ། ཨོ་ཡ་གི་ཇ། ཨོ་ཡ་ཇ་ཡག་པོ་ཞིག་ཡོད་ཨ། སྐུ་ཚེ་རིང་ཨ། ཨོ་ཡ། ཡ་འདི་ནས་ཅིག་འགྲོ་ཨ། ང་ཚོ་འདི་ནས་ཡ་ཁོང་ཚོ་ཁོང་ཁོམ་པ་མེད་ཟིན་འདི་ན་ཡོད་ད། རྩེད་མོ་ལ་གན་ཡ་ཁོང་། ལོ་ལོ་བཏང་གི་ད་ཡོད། ཨོ་ཡ། དེ་ཁོང་ད་ཟེར་ཡ་ཚང་མ་ཚེ་རིང་ཨ། ཡ་ཁོང་རྣམ་པ་ཚོ་ཅིག་འགྲོ་གི་མ་ནས་ཨ། ཆ་རུ་བ་ཁྱེད་ཚོ་ཆ་རུ་བ། ཁོང་ཁོམ་པ་མེད་ཟེར་ཁོམ་པ་འདུག་ཟེར། ཁོང་སྤྱི་བཏང་དྲི་བ་དང་ལེན་ཡ། ད་ཚར་རེད། རྩེད་མོ་ལ་གན་ཡ། འདི་ནས་ཕར་ཅིག་འགྲོ་ད་ནི་ཡ་ཡ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས་ལགས། མེད་མེད་ཟེར་ཡ། འདི་ནི་ཚར་ཕེབས་ཡོད་ད། ཡ་ཁྱེད་རྣམ་པ་ཚོས་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ། ཨོ་ལེ། ད་ང་ཚོས་འདི་ནས་ཡ། ཡ། ཁྱེད་འདི་ནས་ཁྱེད་དོ། ཟེར་ཚོད་ལ་གན་ཡ་འགྲོ་འགྲོ་འགྲོ། ཚ་པོ་བྱས་ད་ཁོང་རྣམ་པ་ཚོ་ཁ་ཡོད་ས་མི་འདུག་དེ་གོང་ཡང་འདི་ན་ངོ་ཚ་བྱས་ད། འདི་ནས་རྗེས་དེ་ནས་ཕར་ཡང་མང་པོ་འགྲོ་ས་མི་འདུག་འདི་ནས་ཕར་ཅིག་འགྲོ་ད། ཨོ་ལེ། ཨ་ནི་ཐད་གཏོང་དེ་ལམ་སང་མི་གྲངས་2000་ལ་ཡར་ཅིག་བཞག་འགྲིག་གི་རེད་བ། ཚང་མ་གི་ཧྲང་རན་ཟེར་ནས་ཅིག་རྒྱག་རོགས་གྱིས། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་ཕེབས་ནས་འདི་འདྲའི་ཅིག་སྙིང་དམར་གཅིག་སླེབས་དང་ཨ་ནི་ང་ཚོ་ལམ་སང་2000་ཡོང་འགྲོ་གི་རེད། ནང་ལོགས་ནས་གསན་གཟིགས་གནང་མཁན་ཚོ་སྐར་མ་1་ས་ལ་གཅིག་ས་བཅད་ནས་ཏོག་ཙམ་བཞུགས་རོགས་གྱིས་དང་ཨ་ནི་ལམ་སང་2000་ཡོང་འགྲོ་གི་རེད། ཚང་མ་ལོ་ད་ལྟ་སྙིང་དམར་20700་ཡོང་འགྲོ་གི་འདུག་བ། སྙིང་དམར་30000་ཙམ་བྱས་ན་ང་ཚོ་ཕལ་ཆེར་མི་གྲངས་2000་རེ་བ་ཆེན་པོ་འདུག་དེ་ཡིན་དུས་དེ་གོང་ཡང་མི་མང་པོ་ཧ་གོ་ཡོད་མ་རེད། ང་ཐད་གཏོང་བྱས་ཡོད་མེད་དེ་བརྡ་ཅིག་གནང་རོགས་གྱིས། ང་ཚོ་དེ་ནས་སང་ཉིན་གནངས་ཉིན་ཐད་གཏོང་ནང་དོན་དེ་ཕུན་སུམ་ཚོགས་པོ་ཇེ་ཡག་ཇེ་ལེགས་གཏོང་བ་དེ་འདྲ་གི་སོགས་ལ་འབད་བརྩོན་ཆེན་པོ་བྱེད་གི་ཡིན། ཨ་ནི་ཚང་མ་ལོག་གི་འདི་སྙིང་དམར་འདི་འདྲ་ཅིག་ཤུགས་ཅིག་རྒྱག་རོགས་གྱིས། སྙིང་དམར་འདི་འདྲ་ཅིག་ཤུགས་རྒྱག་ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། ཡར་འདི་ནས་ཕར་ཅིག་འགྲོ་ད། ད་འདི་ནས་ཅིག་འགྲོ་ད། སྐྱིད་པོ་འགྲོ་འདུག་བ། ཡ་ད་མི་འདྲ་མི་འདྲ་མང་པོ་འཕྲད་གི་རེད། དེ་ཁོང་རྣམ་པ་ཚོ་ལ་ཡང་དེ་ཨོ་ལགས་སོ་ལགས་སོ། ཡ་དགོངས་པ་མ་ཚོམ་ཨ། ཨོ་ཡ། ཡ་འདི་ནས་ཕར་ཅིག་འགྲོ་ཨ། ཡ་ཁོང་ཨ། ཨོ་ལགས་སོ་ལགས་སོ། ཡ་འདི་ནས་མར་ཅིག་འགྲོ། འདི་ནས་མར་ཅིག་ཡ་ཁོང་ཨ། ཨོ་ཁ་པར་ཅི་ཅུང་མ་རོ། ཡ་འདི་ནས་མར་ཅིག་འགྲོ་ཨ། ང་ཚོ་འདི་ནས་སྤྱི་བཏང་རེད་ན་འདི་ན། ཡ་དེ་ཨ། ཧེ་སྐྲག་དགོས་མ་རེད་ལ་དངོས་གནས། ག་རེ་གསུངས་འདུག་ཨ། ཡ་དེ་ང་ངོ་ཤེས་ཀྱི་ཡོད་པ། ཁྱེད་ངོ་མི་ཤེས་གོ། ཁྱེད་སུ་ན། སུ་རེད། ངས་ཁྱེད་ངོ་ཤེས། ངོ་མི་ཤེས། ངོ་མི་ཤེས། ཡ་ཡ་ཡ། གཞས་བཏང་ཤེས། གཞས་བཏང་མི་ཤེས་ན་པ། བཏང་མི་ཤེས། བཏང་མི་ཤེས། ལགས་སོ། དྲི་བ་འདྲི་ན་འགྲིག་གི་རེད། དྲི་བ། དྲི་བ་འདྲི་འགྲིག་གི་རེད། འགྲིག་གི་རེད། ཡ། ཡ་ཁོང་ལས་སླ་པོ་གང་ཅན་འདྲ། ཁྱེད་རྣམ་པ་ཚོས་ཧྲང་རན་སེམས་ཅན་རྒྱབ་ད། ཡ། ཨ་ནི། ཡ། དཀོན་མཆོག་གསུམ་ཟེར་ན་ག་རེ་གསུམ་རེད། ད། དཀོན་མཆོག་གསུམ། དཀོན་མཆོག་གསུམ་ཡ། དཀོན་མཆོག་གསུམ་ཤེས་མ་ཤེས། ཤེས་མ་དེ། དཀོན་མཆོག་གསུམ་ཡིན་ན་ད་དེ་རེད། རྩེད་མོ་ལ། ཡ་གི་རྩེད་མོ་ལ་གོ་ཡ། དཀོན་མཆོག་གསུམ་ང་གི་ཡིན་ན་དྲང་མོ་བཤད་ན་མང་པོ་མི་ཤེས་ཏེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་གི་འདུག་བ། ཡོད་ལ། ཁོང་རྒྱ་ཡ་རྒྱ་ཤེས་ཤེས་རེད་དེ་ཨང་ལབ་ཐབས་མ་སོང་བ། རེད། ཨ་རེད། ཨོ་ཡ། ཡ་དེ་ནས་ད་རུང་མུ་མཐུད་ཅིག་འདྲ། འགྲོ་བ་རིགས་དྲུག་ག་རེ་དྲུག་རེད། མི་ཤེས་ད་འགྲོ་བ་རིགས་དྲུག་དེ། ཤེས་མ་ཐུབ་ང་། ང་མི་ཤེས། ང་ཡང་མི་ཤེས། ཡ་ཡ། འགྲོ་བ་རིགས་དྲུག་ཟེར་ན་དེ་རེད་བ། དེ་ཕར་འགྲོ་ནི་ཅིག་ཡ་ཁོང་ཅག་ཅག་ཡ་རྒན་དེ་སྤྲད་ཤོག་དེ། ཨོ་ཡ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། ཁོང་དེ། ཀ་ལ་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 ཡ། ད་འདི་ནས་ཡ། འདི་ང་འདི་ན་དེ་འགྲིག་རོ། ཡ། ངའི་ཐད་གཏོང་ལ་བལྟས་ད། དངོས་གནས་དྲང་གནས་བལྟས་ད། ངའི་ཐད་གཏོང་ལ་བལྟས་ད་ཁོང་གི། དངོས་གནས་དྲང་གནས་བལྟས་ད། ཨ་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁྱེད་རྣམ་པ་ཚོ་ཕ་ཡུལ་ག་ནས་རེད། ཀན་ལྷོ། ཀན་ལྷོ་རེད། ཨོ་ལོ་ལེ། རེད། ཁ་ཁ། ཨོ། ཁ་ཁ་ཅོ་ནེ་རེད། བོད་སྐད་ལྟར་ཞིག་མེད། སུ་ཁོང་གི། 我说的是汉话。 ཅོ་ནེ། 你说的是汉话。 ཨོ་ལེ། 哦，可以可以。 མ་རེད་དེ་ཅོ་ནེ། 哦，ཅོ་ནེ། 哎。 他害羞，他跑了。 她是你们的女儿吗？ 啊，就是。 哦，她是不是看我直播？ 肯定呗，你是网红嘛。 不是。 你是网红达人嘛。 ཡ། ངའི་སྐད་གོ་གི་འདུག་གོ་གི། གོ་གི། ཡ་ཁོང་གིས་ངའི་སྐད་གོ་ཐུབ་གི་འདུག་གསུང་གི་འདུག་ཨ་ནི་ཁྱེད་འདི་སྟབས་བདེ་པོ་ཡོད། སྟབས་བདེ་པོ་ཡོད། ཡོད་ཨེ། འདི་ནམ་རྒྱུན་ལས་ཀ་ག་རེ་བྱེད་ནི་སྐད་ཆ་བཤད་ན་སྟབས་བདེ་པོ་ཡོད། ནམ་རྒྱུན་ད་གཞུང་གི་བྱ་བ་ལས་གོ། གཞུང་གི་བྱ་བ་ཨེ། ལགས་སོ་ལགས་སོ། དེ་ནས་འདི་ངས་ཁྱེད་ལ་དེ་ཐ་སྙད་སྐོར་ནས་ཁ་ཤས་ཅིག་འདྲི་ན་ཡོང་གི་རེད། ཨོ་ད་ངས། ལགས་སོ་ལགས་སོ། གནད་འགག་མེད། ཨོ་ལེ་ཨོ་ལེ། སྨོན་ཚིག་ཅིག་སྦྱོར་རོགས་གྱིས། ཐད་གཏོང་ནང་ལོགས་ལ། ཐད་གཏོང་ནང་ལོགས་ལ་སྨོན་ལམ་ཅིག་རྒྱག་རོགས། ཨོ་ཨོ། ད་སྤྱིར་སྐད་ན། ཆུ་བོད་གི་རིག་གནས་ན། དེ་གི། ད་སི་ཁྲོན་ཁྲིན་ཏུའུ་ཐོན་ན། ཞེ་གི་ཚང་མ་བ་གི་བོད་གི་འདི་བཞག་ནས་ཞེ་གི་བ་གི་ཆི་ནི་རེད། ཨ་ཟོ་སྣང་ཚུལ་ཞེ་གི་ཧྲ་གི་ཟེར་གྱི་ར། ལགས་སོ་ལགས་སོ། ཨོ་ལེ་དེ་ཐོག་ཚང་མ་འདི་ན་ད་ཚོང་ལས་གཉེར་སྐོར་ནི་ཡིན་ན། དེ་ཧན་ཆད་ནས་ད་རུང་འདི་རིག་གནས་གི་སྐོར་ཡིན་ན། ལགས་སོ་ལགས་སོ། ད་གཙོ་བོ་ཚོང་ལས་གི་སྐོར་ནས། ལགས་སོ་ལགས་སོ། ཞེ་གི་ཡག་པོ་ཡོད་གི་ཡ། ད་ཞེ་གི་ཧྲ་གི། ཨོ་ལེ་ཨོ་ལེ། ལགས་སོ། འདི་མོ་ཟེར་ན་ད་ཆུང་ཤོག་པ་ཡིན་ན། ཚོང་ཆེ་མ་ཆུང་གསུམ་ཐམས་ཅད་པོ་འདི་ན་ཞེ་གི་རང་གི་མྱི་གི་ཞེ་གི་བ་འདུག་ལགས་སོ་ལགས་སོ། ད་ཞེ་གི་དགའ་ནི་ཟེར། ཨོ་ཡ། ཨོ་ལེ་ཨོ་ལེ། ཨོ་ཡ། བཀའ་དྲིན་ཆེ་ཨ། ཡིན་པ་ཁྱོད། ཨོ་ཡ། ཚང་མ་མཉམ་དུ་ཤུགས་རྒྱག་ཡིན་ད། བཀའ་དྲིན་ཆེ་ཨ། བཅར་འདྲི་དང་ལེན་བྱས་པ་ལ་བཀའ་དྲིན་ཆེ། ཨ་ནི་ཁྱེད་རང་མ་འོངས་པ་ལམ་ཁ་ནས་ཡག་ཐོག་ཡག་བརྩེགས་བྱ་བ་ལམ་འགྲོ་ཡོང་བ་དང་སྐུ་གཟུགས་གསལ་ཐང་ཡོང་ཤོག་ཨ། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། ཡ་ཡ་ཁོང་ཡིན་ཨ། ཡ་ཁོང་རྣམ་པ་ཚོ་དུས་ཚོད་ཏོག་ཙམ་ལྷོད་ལྷོད་འདྲ་བྱས་ད། འདི་ཁོང་ད་ལྟ་ང་ཐད་གཏོང་བལྟས་ད་ཚ་པོ་འདྲ་ཡ་ད་བྱས་ཚར། ཡ་འདི་ནས་ཕར་ཅིག་འགྲོ་ད། འདི་ནས་འདི་ན་ཡ། འདི་ནས་དེ་འདྲ་ཅིག་སྐོར་འགྲོ་དུས་སྤྱིར་བཏང་རེད་ན། དེ། ཡ་འདི་ནས་ཕར་ཅིག་འགྲོ། འདི་ནས། ཁྱེད་རྣམ་པ་ཚོས་འདི་ཐད་གཏོང་འདི་བརྒྱུད་སྐུར་རེ་གནང་རོགས་གྱིས། འདི་ན། 1500 600 ཕལ་ཆེར་འདུག་བ། ཨ་ནི་ལམ་སང་མི་གྲངས་2000་ཡོང་ཐུབ་ས་རེད། ཨོ་ལེ། ཡང་འདི་ནས་ཕར་ཅིག་འགྲོ། ང་དེ་ན་གཅིག་བསྡད་ན་འགྲིག་གི་རེད་བ། བཀྲ་ཤིས་བདེ་ལེགས། དེ་སྤྱིར་བཏང་སྐད་ཆ་གཅིག་དྲིས་ན་འགྲིག་གི་རེད་བ། ཁྱེད་ཕ་ཡུལ་ག་ནས་རེད། དོ་རུང་། དོ་རུང་། དོ་རུང་ཨེ། ལགས་སོ་ལགས་སོ། དེ་ནས་ལས་ཀ་ག་རེ་བྱེད་ཀྱི་ཡོད། 有点听不懂。 有点听不懂。你是四川德荣。 四川德荣。 四川德荣。说的是安多语还是康巴语还是？ ག་པར་ཟེར་གི་རེད། ག་ཚ་བའི་ཡིན། ཨོ་ཁོ་ཚོ་དེ་རོང་སྐད་ ཀ་ཀྲུའུ། ཀེ་གོ། ཀེ་གོ་དེ། 一点点听得懂。 一点点。ཁྱོད་ལས་ཀ་ག་རེ་བྱེད་ནི། ག་རེ་སྐད་རེད། ལས་ཀ་ག་རེ་སྐོར་ར་ཁོང་གི་ཡག་པོ་ཤེས་ཀྱི་འདུག་བ། 学生。 学生 ཨེ། ལགས་སོ་ལགས་སོ། སློབ་གྲྭ་གང་ན་ཡོད། སྟབས་བདེ་པོ་ཡོད། ད་དེ་ངས་མ་དྲིས་རང་དྲིས་རེད། ཁོང་སློབ་གྲྭ་གང་ན་ཡོད། སློབ་ཆེན་ཡ་རེད། 绵阳 ཨེ། ཨོ། ད་ལྟ་ང་ཚོ་ར། 妈，听不懂。 哦，听不懂是没事没事，听不懂没事啊，这个很正常呀。ཁྱེད་རྣམ་པ་ཚོས་ཧྲང་རན་ཟེར་གཅིག་རྒྱབ་དང་། ཧྲང་རན་ཟེར་གཅིག་རྒྱབ་དང་། ཐད་གཏོང་ནང་ལོགས་ལ་མི་གྲངས་ཡང་2000 ལམ་སང་གཅིག་བཞག་ཤོག་དངོས་གནས་དྲང་ནས་1800 ཡས་མས་ཅིག་འདུག་བ། 2000 ལ་ལམ་སང་གཅིག་བཞག་ཤོག་དེ་འདྲ་གཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ཁྱེད་དེ་你会唱歌吗？ 不会。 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 那我给你教几句藏语可以吗？ 可以。 可以是吧？ ཨོ་ཡ། ཁོང་སྤྱིར་བཏང་འདྲ་ཡིན་ན་ད་དེ་གནད་འགག་མི་འདུག་བ། ཨོ་ལེ། ཧྲང་རན་ཟེར་གཅིག་རྒྱག་རོགས་བྱས་ནས། སྙིང་དམར་དེ་མུ་མཐུད་ནས་ལེན་གྱི་དེ་མ་བརྗེད་རོགས། ཚང་མ་ལོག་གི་སྙིང་དམར་དེ་མུ་མཐུད་ནས་དེ་འདྲ་ཅིག་གནང་རོགས་གྱིས། དེ་འདྲ་ཅིག་ལས་སླ་པོ་རེད་འདུག་བ། སྙིང་དམར་དེ་དེ་འདྲ་ཅིག་མུ་མཐུད་ནས་ཚང་མ་གི་ཅིག་སླེབས་རོགས་གྱིས། བཀའ་དྲིན་ཆེ། ཡ། ད་ངས་ཁོང་ལས་སླ་པོ་གང་ད་ངས་ཅིག་སྤྱིར་བཏང་འདྲ་ཡིན་ན་དེ་འདྲའི་བོད་ཡིག་ཡག་པོ་ཅིག་ཤེས་མ་རེད་དེ། ཡང་ངེད་གཉིས་དེ་ན་སློབ་སྦྱོང་ལས་སླ་པོ་བྱས་ན་ཚང་མ་གནད་འགག་ཅིག་ཡོད་མ་རེད་ལེ། ཨོ་ལེ། ཡ། 牛奶藏语怎么说？ 说不来。 说不来。牛奶藏语怎么说呀？ ཐད་གཏོང་ནང་ལོགས་ཅིག་རྒྱག་རོགས་གྱིས། ཁྱེད་རྣམ་པ་ཚོས། དེ་牛奶 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 1000 2000 རེད་ཚར་འདུག་ད་ཁྱེད་རྣམ་པ་ཚང་མ་གི་སྙིང་དམར་དེ་ད་དུང་མུ་མཐུད་ནས་ཅིག་སླེབས་རོགས་གྱིས། ཡང་ང་ཚོ་དོ་དགོང་འདི་ཐད་གཏོང་འདི་ཏོག་ཙམ་དེ་ཡང་འགོ་བརྩམས་ཡོང་དུས་མང་པོ་ཅིག་གི་ཧ་གོ་མ་རེད་བ། བརྡ་ཅིག་གནང་རོགས་གྱིས། མུ་མཐུད་ནས་སྙིང་དམར་དེ་ཏོག་ཙམ་ཤུགས་རྒྱག་རོགས་གནང་། བཀའ་དྲིན་ཆེ། ཨོ་ཡ། ཨ་ནི་ངས་ཁོང་ལས་སླ་པོ་ཅིག་ཡིན་འདྲ། 牛奶 འོ་མ། 啊，好，我妈。 འོ་མ། 你会说，不是，他 བོད་སྐད་ཡག་པོ་གོ་མི་འདུག་མི་འདུག་ཡ། ཀ་ཁ་ག་ང་འདོན་ཤེས། འདོན་ཤེས། ཀ་ཁ་ག་ང་གཅིག་འདོན་རོགས་གྱིས་ད་ཡ། ཁོང་ཚང་མ་གི་དཔེ་ཡག་པོ་འདུག་ཟེར་ནས་ཐེངས་མ་རེ་རྒྱག་རོགས་གྱིས། ཁོང་ལ་སེམས་ཤུགས་ཅིག་སྦྱིན་རོགས་གྱིས། ཚང་མ་ལོ། ད་ལྟའི་ཁོར་ཡུག་རང་བཞིན་རེད་བ། གལ་ཡོད་མ་རེད། ང་ཚོ་ཚང་མ་མཉམ་དུ་འདི་ནས་ལྷོད་ལྷོད་བྱས་ནས་དགའ་སྤྲོ་ངང་ནས་འདི་འདྲ་བྱེད་ཡ་རེད་མ་གཏོགས། ཡང་དམིགས་བསལ་གྱི་བྱེད་གུ་དོག་པོ་དེ་འདྲ་ཡོད་མ་རེད་ད། དེ་ཡིན་དུས་ཚང་མ་ལོག་གི་འདི་ཧྲང་རན་ཟེར་ནས་ཅིག་བརྒྱབ་ད་དང་པོ། འོ་ལེ། ཧྲང་རན་ཟེར་ནས་དེ་2000 ཏོག་ཙམ་འདུག་དགོས་ཀྱི་འདུག་ཡང་ང་ཚོ་ཡར་མར་ཏོག་ཙམ་འགྲོ་འགྲོ་གི་འདུག་ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་ཚོ་ལ་དོ་ཁུར་རེ་རེ། མི་རེ་དོ་ཁུར་རེ། དོ་ཁུར་ཟེར་ལས་སླ་པོ་རེད་བ། ཡ། ཀ་ཁ་ག་ང་གཅིག་ཐོན་ད། ཀ་ཁ་ག་ང་有点读不来。 读不来。 只能读一半。 对，没事。读嘛。 算了算了。 算了。 算了。 那我教你可以吗？ 可以。 ཀ། ཀ། ཁ། ཁ། ག། ག། ང། ང། ཅ། ཅ། ཆ། ཆ། ཇ། ཇ། ཉ། ཉ། ཏ། ཏ། ཐ། ཐ། ད། ད། ན། ན། པ། པ། ཕ། ཕ། བ། བ། མ། མ། ཙ། ཙ། ཚ། ཚ། ཛ། ཛ། ཝ། ཝ། ཞ། ཞ། ཟ། ཟ། ས། ས། འ། འ། ཡ། ཡ། ར། ར། ལ། ལ། ཤ། ཤ། ས། ས། ཧ། ཧ། ཨ། ཨ། ཨོ་ལེ། ད་ཡག་པོ། ཚང་མ་ཐལ་མོ་ཅིག་གནང་རོགས་གྱིས་ད་ཁོང་ལ། ཨོ་ལེ། དེ་ནས་དགོང་མོ་བདེ་ལེགས་ཟེར་ཐད་གཏོང་ནང་ལོགས་ལ་འཚམས་འདྲི་ཅིག་ཞུས་ད། 打个招呼嘛。直播间里有很多2000左右人在看着你呢，打个招呼嘛。 家人们好。 家人们好，我在，这是 བོད་སྐད་ལབ་ནི་ཅིག་ལབ་ད་ཅིག་སྐྱོན་མ་རེད། དེ་ཁོང་ཡག་པོ་ལབ་གི་འདུག་ 各位怎么说？ 我们直播间里有很多藏族同胞们都不会说汉语嘛，然后听不懂嘛，然后你就用藏语打个招呼嘛。 用藏语打招呼有点 有难度有点大是吧？这个没问题，这个很正常是吧？呀，正常是你这家的，听到吗？这个很正常是这家的哦嘞，这ཁོང་ཡག་པོ་འདུག་ཨ། ཡ། ཁོང་གཤིས་ཀ་ཡག་པོ་འདུག་ཨ། ཚང་མ། ཚང་མ། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། 大家晚上好。 大家晚上好。 ཚང་མ་དགོང་མོ་བདེ་ལེགས། ཚང་མ་དགོང་མོ་བདེ་ལེགས། ཁྱོད་ངོ་སྤྲོད་ཅིག་བྱས་ན་འགྲིག་གི་རེད། 自我介绍一下，可以吗？ 可以。 ཡ། 快点。 大家好，我叫扎西赤瓦，来自得荣。 来自得荣。 对。 ཚང་མ་ཁམས་བཟང་ཟེར། ཁོང་གི་མིང་ལ། 叫什么来着？ 扎西赤瓦。 བཀྲ་ཤིས་དྲི་མ་ཨེ། བཀྲ་ཤིས་ཆི་ཟེར། བཀྲ་ཤིས་དྲི་མ་ཟེར་གི་འདུག་དེ་ཟེར་གི་འདུག་དེ་ཁོང་མིང་ཡག་པོ་མཚན་ཡག་པོ་འདུག་ཡ། ཚང་མ་དགའ་བསུ་ཅིག་གནང་རོགས་གྱིས། ཡ། དེ་ནས་ཚང་མ་བཀྲ་ཤིས་ནད་མེད་ཟེར་ཅིག་ཐད་གཏོང་ནང་ཅིག་སོང་། 怎么说？ ཡ། ད་ཚེ་རིང་། བཀྲ་ཤིས་བདེ་ལེགས། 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 ཨོ་ལེ། བཀའ་དྲིན་ཆེ་ཨ། 吃藏茶。 ཨོ་ཡ། འོ་ཇ་ཡག་པོ་འཐུང་དགོས་ཨ། ཡ། ཚང་མ་ཡ། འདི་ནི་ཁོང་རྣམ་པ་ཚོ་ཡ། འདི་ནི་ཡ་ཁོང་ཨ་ལ། ཨོ། བཀྲ་ཤིས་བདེ་ལེགས་ཨ། ཡ། འདི་ན། ཨོ་ལགས་སོ། ཡ། ཁོང་ཡིན། ཡ་ཡ། ཨ། སྐྲག་དགོས་གི་མ་རེད། ད་ལྷོད་ལྷོད་ཡིན། ཨོ་ལེ། ཕ་ཡུལ་ག་ནས་རེད། འདམ་གཞུང་། འདམ་གཞུང་། ལྷ་ས། ཡ། ཁོང་འདམ་གཞུང་ནས་རེད་ད་དེ། ཨོ་ལགས་སོ། དེ་ནས་ཁྱེད་འདི་ན་ཅི་ཡིན། འདི་ན་ཅི་ཡིན། འདི་ན་来那个旅游的，然后我们要那个乐山州的那边，乐山边乐山，然后五一假期边，对对。 རེད་རེད། ཁོང་ད་འདི་ན་ཡུལ་སྐོར་བྱེད་སླེབས་ཡོང་ནས་ཟེར་བྲོ་འཁྲབ་ས་ན། ཨོ་ལེ། ཡུལ་སྐོར་སྐྱིད་པོ་འདུག་ན་སྐྱིད་པོ་འདུག་སྐྱིད་པོ་འདུག་ཨེ། ཨོ་ལེ། ཨོ། ཁོང་ད་ལྟ་ངལ་གསོ་ཡིན་ཟེར། སློབ་གྲྭ་ངལ་གསོ། ཚང་མ་གི་གོ་གི་འདུག་ཨ། ཨོ་ལེ། ཨ་ནི་ང་ཚོ་འདི། ཁྱེད་སྒྱུ་རྩལ་ཅི་ཡོད། སྒྱུ་རྩལ་ཡོད། སྒྱུ་རྩལ་ཟེར་ན། སྒྱུ་རྩལ་ཟེར་ན་ཟ་ཡ་ཞིམ་པོ་མ་ཡོད་ར། བཙུན་མོ་ལགས་ཀྱིས་སྒྱུ་རྩལ་ཟེར་ན་ད་འདི་གླུ་ལེན་ཡ་རེད། བྲོ་འཁྲབ་ཡ་རེད། མང་པོ་ཡོད་ར་བ། དེ་ཡོད་རེད་ཁྱེད། ང་མེད། ང་ལ་མེད། དེ་ཁོང་ལ་ཡོད་རེད། བཙུན་མོ་ལགས་ཀྱིས། ཡ་ཡ། དེ་ནས་བོད་ཡིག་ཡག་པོ་སྦྱང་མྱོང་ཡོད་ས་རེད་བ་ཁོང་གིས། དེ་ངས་འདི་ནས་ཐ་སྙད་སྐོར་ནས་ཁ་ཤས་ཅིག་འདྲི་ན་འགྲིག་གི་རེད་བ། ཨོ་ལེ། བཀའ་དྲིན་ཆེ་ཨ། ཁོང་གིས་བཅར་འདྲི་དང་ལེན་ཡག་པོ་བྱེད་གི་འདུག་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས། ཚང་མ་གིས། འདི་འདྲ་ཅིག་ཐལ་མོ་ཅིག་གནང་རོགས་གྱིས་ཚང་མ་གིས། ཨོ་ལེ། བཀའ་དྲིན་ཆེ། བཀའ་དྲིན་ཆེ་ཨ། ཁོང་རྣམ་པ་ཚོ་དཀའ་ལས་ཁག་སོང་དངོས་གནས། ཡ། 牛奶。 འོ་མ། འོ་མ་ཨེ། ཨོ་ལེ། 啤酒ཟེར་ན། ཆང་རག་ཨོ་ལེ། 豆浆ཟེར་ན། 豆浆ཟེར་ན། 豆浆། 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 豆浆ཟེར་ན་དེ། སེར་ཁུ། སེར་ཁུ་ཨེ། 谢谢། རྒྱབ་ལོགས་ཅིག་ཟེར། སེར་ཁུ་ཨེ། ཨོ། ཁོང་ཡར་ཕེབས་ཤོག་ད། 豆浆ཟེར་ན་སེར་ཁུ་ཨེ་ལ། 谢谢。 ཁྱེད་ཁྱེད་ཡོད་མ། ཁྱེད་གཉིས་ཆ་ལ་ཡིན། ཁོང་ང་ཐད་གཏོང་ཟིན་ཟིན་ནང་དུ་བཀའ་དྲིན་ཆེ་ཨ། ཡ། ཁོང་གཉིས་མཉམ་པོ་ཡིན། འགྲོ་གི་རེད་བ། ཁྱེད་ཡོད་མ། འདི་ན་ཡར་ཕེབས་ཤོག་ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཨ་ལེ། གནད་འགག་སྣེ་གཅིག་ཡོད་མ་རེད། 豆浆ཟེར་ན་སེར་ཁུ་རེད་བ། སེར་ཁུ་རེད། ཁྱེད་ག་ནས་སློབ་པ་ཡིན་ཏེ། འདི་ངས་རྒྱ་བོད་དབྱིན་གསུམ་གྱི་ལེགས་སྦྱར་མ་རེད། མིང་ཚིག་གི་དེབ་ཅིག་མེད་པའི་འོག་ལགས་སོ། ལགས་སོ། རེད། ད་ཁོང་གི་སྤྱི་བཏང་ཏོག་ཙམ་སྒྲ་གདངས་རེད་མ་གཏོགས་འདྲ་སོང་བ། སེར་ཁུ་ཟེར་ན་果汁རེད་བ། 豆浆ཟེར་ན། ཨོ་ལེ། 冰块རེད། ཨོ། ད་ཁོང་ལ་ཐལ་མོ་ཅིག་གནང་ཅིག་ཁོང་ཤེས་ཀྱི་འདུག་ངས་ད་ཡང་རྣ་ཅོག་དེ་གནད་འགག་ཡོད་རེད་བ། དེ་ང་རང་སྐྱོན་ཆ་རེད་བ། ཨ་ནི་ཁྱེད་དེ་སྒྱུ་རྩལ་ག་རེ་ཡོད། ག་རེ། སྒྱུ་རྩལ་ཡོད། སྒྱུ་རྩལ་ཟེར་ན། སྒྱུ་རྩལ་ཟེར་ན་དེ། སྒྱུ་རྩལ་མི་ལ་ཕར་ངོམ་ཡ་དེ་འདྲ་ཡོད། འདི་འདྲ་གང་མེད་ལ། གང་མེད་ཨེ། མེད། ལགས་སོ་ལགས་སོ། དེ་ནས་ཁྱེད་གཉིས་མཉམ་པོ་ལ་དྲི་བ་ཅིག་འདྲི་ན་འགྲིག་གི་རེད། ཨོ་ཡ། གླུ་བཏང་ཤེས་གི་རེད་བ། ད་གླུ་ཟེར་ཞེ་པོ་ཤེས་ཡོད། ཨོ་ལགས་སོ། གང་ཡོད་མ་རེད་ཡ། ཁྱེད་གཉིས་མཉམ་པོ་ཡིན། ཁོང་གཉིས་མཉམ་པོ་ཡིན་ཡ། ཁོང་གཉིས་ཐལ་མོ་ཅིག་གནང་རོགས་གྱིས། ད་ཚང་མ་གི། ཡ། འདི་ན་ཚུར་ཕེབས་གི། ཚང་མ་ཁྱིམ་ཚང་གཅིག་པ་རེད། ཁ་པར་ནང་མཉམ་པོ་ཡག་པོ་མཐོང་དགོས་རེད། ང་ཚོ་གསུམ་པོ་ཆ་ལ་མཐོང་འགྲོ་བ། ཡ། འདི་ན་ཚུར་ཕེབས་གི། ཁོང་འདི་ན། ཨོ། གང་ཡོད་མ་རེད་བ་ལེ་ཡ། ད་ངས་འདི་ནས་ལས་སླ་བོ་ཅིག་འདྲི་ཤེས་ཅིག་ད་རེད། ཁྱེད་གཉིས་མ་ཤེས་ན་གང་མེད་ཨ། ང་རང་ག་ཤེས་གི་མ་རེད། དེ་ང་ཡང་ད་རུང་འདྲི་འགྲོ་འདུག་རེད་བ། ངོ་ཚ་ཡ་ཡོད་མ་རེད། དེ་ཁོང་རྣམ་པ་ཚོ་ཡང་ཤེས་ཡ་མི་ཤེས་ཡ་དེ་འདྲ་མང་པོ་ཡོད་སྲིད་པ་རེད་བ། དེ་གནད་འགག་སྣེ་གཅིག་ཡོད་མ་རེད། ཚང་མ་སློབ་སྦྱོང་གི་ལམ་ཁ་ལ་ཞུགས་པའི་རྩེ་གྲ་ཆགས་བསྡད་ཡོད་རེད་བ། ཡ། 葡萄ཟེར་ན། རྒུན་འབྲུམ། རྒུན་འབྲུམ། ཨོ་ལེ། ཁོང་ཡག་པོ་ཤེས་ད། ཡ། 草莓ཟེར་ན། 草莓ཟེར་ན་ཚ་ལུ་མ། ཚ་ལུ་མ་ཟེར་མ་རེད། འདི་ཟེར་ན་草莓ཟེར་ན། ཚེར་མ་མ་རེད། འདི་ཟེར་ཅི་ཟེར་གོ། འདྲེ་སེར། འདྲེ་སེར། ཨོ་ལེ། ཁོང་ཡག་པོ་ཤེས་ཀྱི་འདུག་བ། ཡ་ཨ་ནི་苹果ཟེར་ན་གི། ཀུ་ཤུ། ཀུ་ཤུ་རེད་བ། ཨོ་ལེ། 香蕉ཟེར་ན་གི། ངང་ལག་ངང་ལག་རེད་བ། ཨོ་ལེ། ཨ་ནི་橘子ཟེར་ན། ཚ་ལ་མ། ཚ་ལ་མ། ཨོ་ཁོང་西瓜། ཆུ་ཀུ། ཆུ་ཀུ་རེད་བ། ཨོ་ལེ། དེ་ནི་红灯。 ཆུ་ཚོད་ཅིག་ལྟ་བུ་བྱུང་། 红灯ཟེར་ན། དེ་ཤེས་མ་ཐལ། ཤེས་མ་ཐལ། ཁོང་རྣམ་པ་ཚོ་ཅིག་དྲིས་དང་། 红灯། རྒྱག་ཡོང་མ་རེད། ལྷོད་ལྷོད་ཡིན་ད། དགོངས་པ་མ་ཚོམ། ང་ཡང་དེ་ཏོག་ཙམ་དེ་ཡོང་གི་རེད་བ། 红灯哎。什么？ 红灯。 སློབ་མ་ཨེ། ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། སློབ་མ་རེད་ཟེར། དེ་ཏག་ཏག་རེད་བ། སློབ་མ། ཨོ་ལེ། 绿灯ཡ་ཁོང་ཡིན་ཟེར། གློག་ལྗང་གུ། གློག་ལྗང་གུ་རེད་བ། ཨོ་ལེ། དཔེ་རྩེ་གྲ་རེད་ཤག་ད་ཁོང་རྣམ་པ་ཚོ། ཡ་ཨ་ནི་ད་དུང་ངས་ད་དུང་མུ་མཐུད་ཅིག་འདྲི་ཤེས་ཅིག་ད་ལས་སླ་པོ་ཅིག་ནམ་རྒྱུན་བེད་སྤྱོད་བཏང་ཆེ་ཡ་དེ་འདྲ་འདྲི་ཤེས་ད། 钢笔ཟེར་ན། སྨྱུ་གུ། སྨྱུ་གུ་རེད་བ། ཨོ་ལེ། འདྲ་དེ་ཡོད་རེད། 羽毛球ཟེར་ན། བྱ་སྒྲོའི་སྤོ་ལོ། ཨོ་ད་དངོས་གནས་无线网卡ཟེར་ན་ཡ་ཁོང་ཡིན། དེ་ད་དྲི་བ་ཏོག་ཙམ་དཀའ་གི་རེད་བ། དེ་དཀའ་གི་རེད། སྤྱིར་བཏང་ཡིན་ན། 无线网卡ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱག་རོགས་གྱིས། ཡ་ཁོང་ཡིན། སྐུད་མེད་དྲ་བ། སྐུད་མེད་དྲ་བ་ཟེར། ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ། ཐལ་མོ་ཡག་པོ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ་ཚང་མ་ལོ། ཡ་暖气ཟེར་ན། 暖气。 ཨོ་ལེ། དྲོད་ལོ་ཡ་དེ། དྲོད་ང་ཡ་རེད་བ། ཨོ་དེ་ཏག་ཏག་འདྲ་སོང་བ། 小区ཟེར་ན། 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 小区ཟེར་ན་གཞིས་ཁོངས་རེད་བ། ཨོ་གྲོང་སྡེ་ཁོངས་སོང་ཡ་དེ་ཡང་འདྲ་དེ་ཡོད་རེད་བ། ཚང་མ་དེ། 出院证ཟེར་ན། 出院证吗？ ཨོ་ལེ། སྨན་ཁང་ཐོན་པ་ཨ་སྟེ། ཨོ་ད་དེ་ཏག་ཏག་འདྲ་དེ། ཡ་ཁོང་ཐལ་མོ་ཡང་བསྐྱར་ཅིག་སླེབས་རོགས་གྱིས་དང་། ཡ་牙签ཟེར་ན། སོ་སྔོག་ཆས། ཨོ་ལེ། ཡ་ཨ་ནི 牙刷。 སོ་ཕྱིས། ཨོ་ད་འདྲ་དེ་ཡོད་རེད་བ། ཡ་农药ཟེར་ན། 农药ཟེར་ན་རྫས་སྨན། རྫས་སྨན། འདྲ་དེ་ཡོད་རེད། ད་ཞིང་སྨན་ཁོང་དེ་ཚོ་ཚང་མ་འདྲ་ཡོད། ཡ་石膏ཟེར་ན། 什么石膏？ 石膏什么石膏哎？ 哪个石膏？ 哪个石膏哎？ ཁ་སང་དེ། ལག་རྩལ་སློབ་གྲྭ་དེ། ལག་རྩལ་སློབ་གྲྭ་ཟེར་འདྲ་དེ་ཡོད་རེད། ཨོ་ལེ། ཡ་研究生。 研究生ཞིབ་འཇུག་སློབ་མ། ཨོ་ལེ། 洗衣粉ཟེར་ན། 洗衣粉དེ། འཁྲུ་ཡག་དེ་གའི་ལག་ཆ་འཁྲུ་ཡག་དེ་བི་ཡ་ཆུ། ཡི་ཙི། ཡི་ཙི། ཨོ་ལེ། ཡག་པོ་ཤེས་ཀྱི་འདུག་བ། ཚང་མ་འདྲ་དེ་ཡོད་རེད་བ། 衣架ཟེར་ན་གི། 衣架ཟེར་ན། གོས་སྐམ་ཆས་ཟེར་བ་རེད་ད། ཨོ་འདྲ་དེ་ཡོད་རེད། 刷子。 刷子。 ཨོ་ལེ། ཕྱིས་ཡག་དེ། ཕྱིས་ཡག་ཅ་ལག་ཕྱིས་ཡག་ད་དེ་འདྲ་དེ་ཡོད་རེད། ཕ་ཟེར་བ། ཨོ་རེད། ཡ། དེ་ནས་མཇུག་མཐར་ཁོང་གཉིས་མཉམ་པོ་ལ་ད་དུང་དྲི་བ། ཀླད་པ་བཀྲུ་སའི་དྲི་བ་ལས་སླ་པོ་ཅིག་འདྲི་ཤེས་ཅིག་དང་འགྲིག་གི་རེད་བ། དེ་ནས་ང་ཚོ་དེ་ཙམ་གྱིས་ཁྱེད་གཉིས་ཀྱི་དཔེ་དེ་གོང་སྐད་གྲགས་བཞག་སོང་བ། ཡ། ཨ་ནི་ཁོང་རྣམ་གཉིས་གཉིས་ཀ་དེ་སློབ་ཆུང་འགྲོ་མྱོང་ཡོད་ཀྱི་རེད་བ། ཨ་རེད་རེད། འགྲོ་མྱོང་ཡོད་རེད་བ། ཨོ་ལེ། ད་ཡག་པོ་རེད་ད། ཡ། འགྲན་ཡ་མེད་པའི་རྩྭ་ཟ་ཟེར་ག་ཚིག་རེད་བ། 什么？ 什么哎？དེ། ཡང་ན་普通话ལབ་དང་ང་བོད་སྐད་ཧ་གོ། 就是方言不通。 方言འགྲན་ཡ་མེད་པའི་རྩྭ་ཟ་ཟེར་ནས་ད་དེ་ཇོ་ཡིན་འགྲོ་ཤེས་ས་མི་ད་ལེ། ལོར་ད་ཨ་ལ། གབ་ཚིག་རེད་པས། གབ་ཚིག་རེད། ཨོ་ལེ། འགྲན་ཡ་མེད་པའི་ཟེར། འགྲན་ཡ་མེད་པའི་གི་རྩྭ་ཟ་ཅིག་ཡོད་རེད་བ། ད་གབ་ཚིག་དེ་འདྲ་པོ་འདྲ་པོ་འདྲ་ཡོད་རེད་བ། སྐུང་ཚིག་དེ་འདྲ་རེད་བ། ད་དེ་ཤེས་མ་སོང་། ཨོ་ཡ། སོ་བ་རེད་བ། དེ་གས་ཡོད་མ་རེད་བ། དེ་ཡང་ཏོག་ཙམ་གོ་མི་འདུག་བ། དེ་ང་རང་གི་སྐྱོན་ཆ་རེད་འདུག་ཡ། ཨ་ནི་ཁོང་ད་ཅིག་འདྲ་ཡིན། ངས་ལས་སླ་པོ་ཅིག་འདྲི་ཤེས་ཅིག་ད། ལས་སླ་པོ་སླ་པོ་དེ་འདྲ་ཅིག་འདྲི་ཤེས་ད། ཡ་གཡག་ཅིག་ཐག་པ་བརྒྱ་ཡིས་སྒྲོལ་ཟེར་དེ་ག་རེ་ཡིན་ན། ག་རེ། དེ་གཡག་ཡོད་རེད་བ། ནོར་ནག་འབྲི་དེ་འདྲ་ཡོད་རེད་བ། འབྲི་གཅིག་ཐག་པ་བརྒྱ་ཡིས་སྒྲོལ་དེ་ཡ་དེ་གབ་ཚིག་ག་རེ་རེད། འུར་རྡོ། འུར་རྡོ། འུར་རྡོ་ཟེར་འདྲ་དེ་ཡོད་རེད། ད་སྦྲ་ནག་ཟེར་ན་འདྲ་རེད་བ། ཡ། ཁོང་རྣམ་གཉིས་ལ་དེ་འདྲའི་ལག་རྟགས་ཅིག་སྤྲད་རོགས་གནང་། ཡ། ཨོ་ལེ། ཡ་འདི་ཇ་རིག་འཛིན་རྡོ་རྗེ། ཐུགས་རྗེ་ཆེ། ཨོ་ཇ་དཔེ་ཞིམ་པོ་ཡོད། བོད་ཇ་རེད། ཇ་རྒྱག་པོ་རེད་བ། ཡག་པོ་བཞེས་ཤོག་ཨ། སྐུ་ཚེ་རིང་ཨ། ཨོ་ཡ། ཨ་ནི་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་། ཡ། ད་ང་ཚོ་འདི་ནས་ཕར་ཅིག་འགྲོ་ད་ཨ། ཡ་ད་ཚང་མ་ཟིན་འགྲོ་ད། འདི་ནས་མར་ཅིག་འགྲོ་ཨ། ཨོ་ཁོང་དེ་དེ་ཆུང་འདུག་བ། ཐད་གཏོང་སྒོ་རྒྱག་འགྲོ་དེ་འདྲ་ཉེན་ཁ་ཆེ་ཆེ་པོ་ཞིག་དེ། ཨོ་ཁོང་དེ་དེ་ཟི་དེ་ཅི། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། སྐད་ཆ་དྲིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས། ཨོ་ལེ། ཨོ་ཁྱེད་གཉིས་ཆགས་རོགས། ཨོ། ཨ་ནི་ཁོང་100%སྒྱུ་རྩལ་པ་ཅིག་རེད་འདུག་ཨ་ལ། ཨོ་ཁྱེད་འདི་འདམ་གཞུང་ཡིན་རེད་བ། རེད། དེ་བྲོ་ཡག་པོ་འཁྲབ་ཤེས་ཀྱི་རེད་བ། འཁྲབ་ཤེས་མེད། དངོས་གནས། དངོས་གནས། ཨ་ནི་དེ་འདྲའི་དམངས་གཞས་དེ་འདྲའི་དམངས་གླུ་དེ་འདྲ་ལེན་ཤེས། སྔོན་མ་ལེན་ཤེས་ད་ཤེས་མི་འདུག་ཨོ་ད་སྔོན་མ་ལེན་ཤེས་ད་ད་ལྟ་100%རེད་བ། དེ་ཡ། དེ་ནས་དམངས་གླུ་ཡག་པོ་ཅིག་བླངས་ན་འགྲིག་གི་རེད་བ། ང་ཚོའི་ཐད་གཏོང་དེ་ཚང་མ་གི་བརྒྱུད་སྐུར་རེ་རེ་གནང་རོགས་གྱིས། མི་རེ་གི་བརྒྱུད་སྐུར་རེ་རེ། ཐད་གཏོང་དེ་བརྡ་གཅིག་གནང་རོགས་གྱིས་དང་པོ། ཐད་གཏོང་དེ་ཚང་མ་ལོག་གི་བརྡ་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཨ་ནི་ཉི་མ་དེ་57་ཡས་མས་ཅིག་རེད་འདུག་བ། ཁྲི་60་ལམ་སང་རྒྱག་ཞོར་རེད། ཡ། ད་འདི་གཞས་བསྐུར་ཤེས་མ་བྱུང་། གཞས་བསྐུར་ཤེས་མ། དེ་ནི་ཁྱེད་སྒྱུ་རྩལ་ཡོད། སྒྱུ་རྩལ། ཟ་ཡ་རྩེད་མོ་ལ། རྩེད་མོ་ལ། དེ་ཁྱེད་འདི་ནམ་རྒྱུན་འདི་འཚོ་བའི་ཁྲོད་ནས་གཙོ་བོ་དགའ་ཞེན་དེ་ག་རེ་ཡོད། གཙོ་བོ་ཁྱེད་རང་དེ་འཚོ་བའི་ཁྲོད་ད་རེ་བ་ཆེ་ཤོས་དེ་ག་རེ་ཡིན། ད་རེ་བ་ས་གོ་མ་དེ། ཧ་གོ་མ་རེད། ཁྱེད་རང་རེ་བ་ཆེ་ཤོས་དེ་ག་རེ་ཡིན། མ་འོངས་པ། ཨོ་ལེ། རེ་བ་ཆེ་ཤོས་དེ་ཡིན་ཟེར། མ་འོངས་པའི། མ་འོངས་པ་མདུན་ལམ་གྱི་ཁྲོད་ནས་རེ་བ་ཆེ་ཤོས། ད་ཤེས་མ་དེ། ཨོ་ལེ་སོ་སོ། ཡ་ད་ཁོང་གཤིས་ཀ་ཡག་པོ་འདུག་ཁོང་ཚང་མ་ཐལ་མོ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ་ཨ། ཨོ་ཡ་སྐུ་ཚེ་རིང་ཨ། ཅག་ཡག་པོ་བྱེད་རོགས། དེ་ཡང་མ་དེ་ཡིན་གཅིག་མིན་གཅིག་གནང་ག་རེད་ད། ཡ་ད་འདི་ནི། འདི་པར་དུ་བ་ནི་ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། 我不是藏族的，我不是藏族。 不是藏族。你是哪里人？ 我是就这里的。 就这里的。这里的吗？ 啊，这 看一下，看一下。好，四川的吗？行行行，那唱个歌可以吗？ 我不会唱歌。 不会唱歌。 不会唱。 那你会说藏语吗？ 一两句吧。 ཡ་ཚང་མ་ཐལ་མོ་ཅིག་གནང་དང་ཁོང་ལ། 那说几句嘛，藏语。没事，我这样能听见。 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 然后呢？ 不会了。 然后不会了。你会跳舞吗？ 我小时候会。 哦，小时候会，现在长大了是吧？ 不会了。 不会。行行，那个什么，你会唱歌吧？应该。 哦，我现在不会唱。 现在不会唱，以前小时候会唱是吧？现在已经长大了是吧？行行行，那我给你教个藏歌可以吗？感受一下藏歌。ཡ། ཁྱེད་རྣམ་པ་ཚོས་ཁོང་ལ་དང་པོ་ཐལ་མོ་ཅིག་གནང་དང་། ཁོང་གི་དེ་ཚངས་དབྱངས་རྒྱ་མཚོ་མགུར་གླུ་ཅིག་དེ་རོལ་མྱོང་ཅིག་བཟོ་དགོས་ཡོད་ས་རེད་ཟེར་ད། སེམས་ལ་ཧེ་ཡ། ཤ་སོ། ཤ་སོ། རི་བོའི་རྩེ་ནས། རི་བོའི་རྩེ་ནས། དཀར་གསལ། དཀར་གསལ། ཟླ་བ་ཤར་སོང་། ཟླ་བ་ཡར་སོང་། མ་གཅིག་མ་གཅིག་ཨ་མའི། ཨ་མའི། ཞལ་རས། ཞལ་རས། ཡིད་ལ། ཡིད་ན། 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 འཁོར་འཁོར། འཁོར་འཁོར། བྱས་སོང་། བྱས་སོང་། ཡ། ཁྱེད་རྣམ་པ་ཚང་མ་གིས་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས། ཁོང་དངོས་གནས་སྒྱུ་རྩལ་ཆེན་པོ་འདུག་可以继续问吗？可以继续唱是吧？ 啊，我不会唱。 刚刚已经很不错了呀。 啊，谢谢谢谢。 你这声音也可以啊，是吧？ 谢谢谢谢。 那继续是吧？ 唱歌呀？啊，算了算了算了。 算了， 我不会唱。 谢谢。那简简单单给你教几句藏语，可以吧？ 好好。 大家晚上好， ཚང་མ་དགོང་མོ་བདེ་ལེགས། ཚང་མ་དགོང་མོ་བདེ་ལེགས། 你看镜头， ཚང་མ་དགོང་མོ་བདེ་ལེགས། ཚང་མ་དགོང་མོ་བདེ་ལེགས། ཐད་གཏོང་ནང་ལ་ཕེབས་པར་དགའ་བསུ་ཞུ། ཐད་གཏོང་། ཐད་གཏོང་། ནང་ལ། ནང་ལ། ཕེབས་པར། ཕེབས་པར། དགའ་བསུ་ཞུ། དགའ་བསུ། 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 ཞུ། ཨ། ཞུ། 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 ཡ། 那继续播。 录了。 不啊，这是藏茶。 哦，谢谢谢谢，谢谢。 呀，谢谢啊，感谢你的接受采访啊。ཡ་འདི་ནས་ཁོང་དེ་བཀྲ་ཤིས་བདེ་ལེགས། ཨ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་དོན་གྲུབ་ཨེ། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ཕེབས་པ་དགའ་བསུ་ཞུ། རེད་རེད་རེད། ཡ་ཨ་ནི་ཁོང་གི་འདི་གླུ་ཡག་པོ་ལེན་ཤེས་ཀྱི་རེད་བ། ད་གླུ་ཡི་ལེན་ཤེས་མ་རེད་ད། ཨོ་སྤྱི་བཏང་དེ་ཉུང་ཉུང་རེད་དེ་ཡང་དེ་རིང་ཅིག་ཕལ་ཆེར་འདྲི་རུ་བ། 100%། འདི་སོ་སོ་བཟོ་ནས། གླུ་ལེན་ཤེས་མ་རེད་ད། ད་གླུ་ལེན་ན་ཆེ་ངག་ཆེ་ཡོད་མ་རེད་ད། ཆེ་ཕན་ད་ལེན་ཤེས་མ་རེད་ཟེར་ན་ཆེ་འགྲིག་མ་རེད། དེ་ནས་ངག་ཆེན་པོ་ཅིག་ཡོད་མ་རེད་ད། ཨོ་ལགས་སོ། མ་ངག་ཆེ་ཆུང་ཡོད་ཀྱི་རེད་པ། མི་ལེན་མི་ཤེས་ཟེར་ཡ་འདི་སུ་གཅིག་གང་ཅིག་ཡོད་མ་རེད། ཨོ་ལགས་སོ། ཡ་ཐལ་མོ་ཅིག་ཡིན་ད། ཐལ་མོ་ཨོ་ལེ། ཁོང་གི་100%ཐམ་པ་གླུ་མི་ལེན་མ་ཤེས་ནི་བུ་མིན་ཟེར་གི་འདུག་བ། ཡ། གླུ་ལེན་ས། ཅི་ལེན་དགོས། ཡིད་དབང་འཕྲོག་པ་ལེན་དགོས་དང་མེད་ཅི་ལེན་དགོས། ཡིད་དབང་འཕྲོག་པ་ལེན། ཡིད་དབང་འཕྲོག་པ་ལེན། ཙང་ཙང་ལ་ད་ང་གླུ་ཆེན་པོ་ལེན་ཤེས་མ་ད་མགོ་ལ་འཛོམས་ལ་ཅི་ལེན་རེད། ལགས་སོ་ལགས་སོ་རེད་ལགས། ཨ་ཡ། ཁྱོད་ནི་ཡ་ཁྱོད་ཕ་ཚེ་ང་ནི་ཡ་ཁྱོད་ཚུ་ཚེ་ངའི་འགྲོ། ཨ་ཕུ་ནི་སྒོ་བ་རེད་མ་ཐེངས། ཡང་མ་ཅི་ན། ཡ་ཁྱོད་ཆེ་ན་ཆེ་སོང་དགུན་ཁྱོད་ཆུང་ན་ཆུང་སོང་ད་ཕོ་ར་ཀ་ངེད་གཉིས་ཆུ་མགོ་གོང་ནས་སོང་འགྲོ་ཡིན་སོང་། ཨ་ཡ་ལ་འདི་ཅི། སྐད་སྙན་པོ་འདུག་ཁོང་ལ། འདུག་འདུག་ཨོ་ཡ་འདུག་ཟེར་དེ་ཡང་བསྐྱར་ད། ད་ཡོད་མ་རེད་ད་ཡང་བསྐྱར་ཡ། ཨ་ནི་དཔེ་ཡག་པོ་བླངས་སོང་ཨ། བཀའ་དྲིན་ཆེ་གི། ཡ་དེ་ལྕགས་རི་འཛིན་རྡོ་རྗེ་རེད། ཨོ་ཡ་དེ་ང་ཚོ་རྗེས་མ་མཇལ་ཡོང་ཨ། སྐུ་ཚེ་རིང་ཨ། ཨོ་ཡ་ཡང་ང་ཚོ་འདི་ནས་ཕར་ཅིག་འགྲོ་གསར་པ་དེ་འདྲ་ལ་འགྲོ་དགོས་གི་འདུག་སྤྱི་བཏང་དགུན་ཁ་མི་མང་པོ་ལ་འདྲི་མྱོང་ཡོད་རེད་བ། དེ་ཡིན་དུས་ཡང་མང་ཕལ་ཆེར་དེ་ངོ་ཤེས་གི་འདུག་བ་ཁོང་རྣམ་པ་ཚོ། ཨོ་ལེ། ཡ་ཨ་ནི་ཁྱེད་རྣམ་པ་ཚོས་ཐད་གཏོང་དེ་མུ་མཐུད་ནས་སྙིང་དམར་དེ་ཏོག་ཙམ་ཤུགས་རྒྱག་རོགས་གྱིས། འདི་འདྲ་བྱས། སྙིང་དམར་དེ་ཤུགས་ཅིག་རྒྱག་ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ། ཁྱེད་རྣམ་པ་ཚང་མ་ལོག་གི་ཨོ་ལེ། ཨོ་ད་འདི་ནི་ཕར་འགྲོ་དགོས་ས་རེད། འདི་རྗེས་དེ་ནི་ཡང་ན་མ་ཕྱི་ལོགས་ལ་འབད་འགྲོ། ད་འདི་ནང་ལོགས་ལ་ད་ཅིག་ལྟ་རེ་དང་པོ་ཡ། ཨོ་ཁོང་རྣམ་པ་ཚོ་འདི་ན་ཡོད་ད་ལོ། ད་འདི་ནས་ཡར་འགྲོ་ས། ཡ་མ་ཕྱི་ལོགས་ལ་འབད་འགྲོ་ད། འདི་ནས་མ་ཕྱི་ལོགས་ལ། ཡ་ཨ་ནི་ཁྱེད་རྣམ་པ་ཚོས་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་མི་རེ་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཁོང་རྣམ་པ་ཚོ་ལ་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཨ་ནི་ད་དུང་མུ་མཐུད་ནས་སྙིང་དམར་དེ་ཏོག་ཙམ་སླེབས་ནས་ཁྱེད་རྣམ་པ་ཚང་མ་གི་ཧྲང་རིན་ཟེར་ཅིག་རྒྱབ་དང་། ཧྲང་རིན་ཟེར་ནས་ང་ཚོ་མི་གྲངས་དེ་ཡར་2000ལམ་སང་ཅིག་འགྲོ་རེད། ཧྲང་རིན་ཟེར་ནས་འདི་ན་ཡི་གེ་ཅིག་རྒྱབ་དང་། ཧྲང་རིན་ཟེར། ཨོ་ལེ། ཡ་ད་འདི་ནས་ཕར་ཅིག་འགྲོ། ཨ་ལ། དེ་ཡ་མ་རེད་དེ། གཟབ་གཟབ་ཡིན་ད། གཟབ་གཟབ། གཟབ་གཟབ་ཡིན་ད། སྐད་ཆ་ནི་ཨོ་ལ། ཡ་དེ་ཨོ་ད་ཁོང་ན་ནི་རེད་ད། ཡ་ཁོང་དེ་ཞིམ་པོ་འདུག་ལ། ཞིམ་པོ་འདུག་ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་གི་རེད། ཕ་ཡུལ་ཆབ་མདོ་རེད། དེ་ཁྱེད་རང་དེ་ན་ཅི། ང་གཞས་འཁྲབ་སྟེ། གཞས་འཁྲབ་དགོས། ནི། གཞས་འདི་ན་འཁྲབ་འགྲོ་ཡ། ང་འཁྲབ་མི་ཤེས། ཡ་ཡ་ཡ། ཨ་ནི་དེ་ཁྱེད་རང་སྒྱུ་རྩལ་ཅི་ཡོད། ཅི་ཅི་མེད། ཅི་ཅི་མེད། གླུ་ལེན་ཤེས། མི་ཤེས། མི་ཤེས། ཨོ་ཡ། ཨ་ནི་ངས་དྲི་བ་ཁ་ཤས་ཅིག་དྲིས་ན་འགྲིག་གི་རེད་བ། འོ་ཡ་ཚོ་ལ་ང་འགྲོ་གི་ཟེར། འོ་ཡ་ཚོ་ལ་ཡ། ཡ་ཡ་ཡ་ཚེ་ན། ཡ་འདི་ནས་ཡར་ཅིག་འགྲོ། ཡ། ཡ་བཀའ་དྲིན་ཆེ་ཨ། ད་ཁོང་གི་མི་ད་སེ་དངོས་གནས་ཕེབས་སོང་ཚར་ཏེ། འདི་ནས་གསར་པ་དེ་འདྲ་འདྲ་དགོས་གི་འདུག་འདི་ནས་ཡར་ཅིག་འགྲོ་ལ་རེད་བ། སྤྱིར་བཏང་འདི་རྗེས་དེ་ན་མི་མང་པོ་ཡོད་རེད། ཡང་དོ་དགོང་ང་ཚོས་ཏོག་ཙམ་དེ་ཉུང་གི་འདུག་བ། ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་རེ་རེ་གནང་རོགས་གྱིས། ཁོང་གཉིས། ཡ་ཡ་འདི་ཐེངས་པ་དེ་འགྲོ། ཐད་གཏོང་འདི་མི་རེ་རེ་གི་ཇུས་འགོད་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཁྱེད་རྣམ་པ་ཆ་ཚང་ལོག་གི་ཐད་གཏོང་འདི་ཇུས་འགོད་རེ་རེ་ཡིན་ད། ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཡ་ཁོང་སྐྲ་རྫིག་པོ་འདུག་ཡ་ཡ་ཁོང་རྣམ་གཉིས་གཤིས་ཀ་ཡག་པོ་ཡོད་ས་ད། ཡ་ཡ། ཡ་ད་འདི་ནས་ཕར་ཅིག་འགྲོ་དགོས་ད། ཨོ་ཨ་ལ། དེ་ཨ་ང་མི་དགོས་ཨེ་ལ་ལ། ཡ་འདི་ནས་ཕར་ཅིག་འགྲོ་ད། འདི་སྤྱི་བཏང་འདི་རྗེས་དུ་ནི་མི་མང་པོ་ཡོད་རེད། དངོས་གནས་ཡོད་རེད། ད་ཁོང་རྣམ་པ་ཡ་འདི་ནས་ཕར་ཅིག་འགྲོ་ད། འདི་ནས་ཧ་ལོ། དེ་ཁོང་གཉིས་སྤྱི་བཏང་ཚ་པོ་འདྲ་འདུག་བ། ཁོང་རྣམ་པ་ཚོ། འོ་ལེ་ཐད་གཏོང་དེ་ཇུས་འགོད་རེ་རེ་གནང་རོགས་གྱིས། ཚང་མ་ལོག་གི། ད་དོ་དགོང་ང་ཚོ་ཐད་གཏོང་དེ་མི་མང་པོ་ཧ་གོ་ཡོད་ཀྱི་མ་རེད་བ། དེ་ཡིན་དུས་བརྡ་ཅིག་གནང་རོགས་གྱིས། ཆ་ཚང་གི་ཇུས་འགོད་རེ་རེ་ཡིན་ད། ཐད་གཏོང་དེ། ཧ་ལོ། ཡ། ཕེབས་ཚར་ཏེ་དངོས་གནས། འདི་ནས་ཕར་ཅིག་འགྲོ་ཨ། སྤྱི་བཏང་འདི་རྗེས་དུ་ནི། ཡ། ཕ་ལོ་དུ་བ་ནི་མང་ཕལ་ཆེར་འབྲི་མྱོང་ཡོད་མཁན་རེད་ད། འདི་ནས་མི་གསར་པ་འདྲ་ཅིག་ཉོ་འོ་ད་ལྟ་གི། ཨོ་ཡ། རྒྱ་གར་ཤར་གྱི་མ་ཟ་ཀུང་ཡོན་ཐེར་གྱི་ནས་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཁྲུངས་ས་འཁྲུངས་ཡུལ་མ་བརྗེད། འཛོམས་པ་ཆོས་འཁོར་འདི་ན་འཛོམས་འདུག་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ཕ་ཡུལ་གང་ནས་རེད། ཁོང་གཤིས་ཀ་ཡག་པོ་དང་དངོས་གནས་དཔེ་དགའ་སོང་། གཤིས་ཀ་ཡག་པོ་འདུག་བ་ཁོང་ལ། ཕ་ཡུལ་གསེར་རྟ། ཨོ་ལགས་སོ་ལགས་སོ། འདི་ན་སྤྱི་བཏང་སྐྱིད་པོ་འདྲ་འདུག་བ། སེམས་ལྷོད་ལྷོད་ཀྱི་ཨ། ཡོད་སྐྱིད་པོ་ཡོད། ལགས་སོ་ལགས་སོ། ཁྱེད་འདི་ད་ལྟ་འདི་ན་ལས་ཀ་ག་རེ་བྱེད་མཁན་ཡིན་པ། སྟབས་བདེ་པོ་ཡོད། ལས་ཀ་ག་རེ་བཟོ་མཁན་ཡིན། ཅི་བ་ཅི་བ་ལས་ཀ་ཅི་བ་མེད་རང་བསྡད། ཨོ་རང་བསྡད་ཁྲིན་འདི་ལ་ཅི་ཡིན། ཨོ་འཆམ་ཡོད་རེད་བ། རང་འཆམ་འཆམ། ཨོ་ལགས་སོ་ལགས་སོ། ཡ་ཡ། ཁོང་འདི་ན་དོ་དགོང་ལྟད་མོ་ལྟ་ག་ལ་ཕེབས་ཡོང་གི་ཡིན་ཟེར་ནས། དཔེ་དགའ་པོ་བྱུང་སོང་། ང་ཚོ་འདི་ནས་འཕྲད་སོང་། ཁོང་དངོས་གནས་དྲང་གནས་དཔེ་ཡག་པོ་འདུག་བ། སེམས་ལྷོད་བཞིན། ཨ་ནི་ཐད་ཀར་སྐད་ཆ་འདྲི་ཡོང་དུས་དང་ལེན་བྱེད་གི་འདུག་བ། དངོས་གནས་དཔེ་དེ་འདྲ་སྐད་གྲགས་ཅན་རེད་ཤག་ཨ་ནི་ངས་ཁྱེད་རང་ལ་འདི་ལས་སླ་པོ་སྒང་ནས་སྐད་ཆ་ཁ་ཤས་ཅིག་དྲིས་ན་འགྲིག་གི་རེད་བ། ཆི་ཟིག་བརྗོད། སྐད་ཆ་དྲིས་ན་འགྲིག་གི་རེད་བ། འདི། ཁྱེད་རང་ཚོ་གི་མི་ཚེ་ཟེར་ཡ་དེ་ལ་ག་འདྲ་ངོས་འཛིན་གི་ཡོད། དེ་བཤད་ངེས་ཟིན་མི་ཤེས་གི་ཅང་། ག་འདྲ་ངོས་འཛིན་གི་ཡོད། ཐད་ཀར་ཅིག་གསུངས་དང་གནད་འགག་ཡོད་མ་རེད་བ། མི་ཚེ་འདི་ཆི་ཟིག་གི་ངོས་འཛིན་གི་ཡོད། ཨོ་ལེ། ངའི་མི་ཚེ་འདི་དཀོན་མཆོག་གསུམ་སྒྲུབ་རྒྱུ་དེ་ངོས་འཛིན་གི། དཀོན་མཆོག་གསུམ་སྒྲུབ་རྒྱུ། ལགས་སོ་ལགས་སོ། ད་འདྲ་ཆགས་པོ་རེད་བ། མི་ཚེ་འདི་དཀོན་མཆོག་གསུམ་སྒྲུབ་རྒྱུ་ལ་ངོས་འཛིན་གི་ཡོད་ཟེར། ད་ཁོང་གི་འདྲ་ཆགས་པོ་གསུངས་སོང་བ། དེ་ཁོ་རང་དེ་རེད་བ། ཨོ་ལེ། ཨ་ནི་ཁྱེད་རང་མ་འོངས་པ་ཅིག་འཚོ་བ་གི་ཁྲོད་ནས་རེ་བ་ཆེ་ཤོས་དེ་ག་རེ། རེ་བ་དཀོན་མཆོག་གསུམ་ཡར་གསོལ་བ་འདེབས་ཀྱི་དན་དུ་དེ་གི་སེམས་ཅན་ཚོའི་སྲོག་མི་བཅད་ཀྱི་རེ་བ་དེ་ཡོད་ཐུབ་ཀྱི་རེད། ཨོ། རེ་བ་དཀོན་མཆོག་གསུམ་ལ་སྨོན་ལམ་ཡག་པོ་འདེབས་རྒྱུ་དེ་ཡིན་གསུངས་ད། དེ་ནི། དེ་འདི་ནི་ཨོ་ལེ། ཡ། ད་དུང་ངས་མུ་མཐུད་ནས་ཁོང་ཅིག་འདྲི་ལས་སླ་བོ་ཡིན་འདྲི་འགྲིག་གི་རེད་བ། ཡ། ཁོང་ལ་དང་པོ་མཐེ་མོ་རེ་གནང་རོགས་གྱིས། ཁྱེད་རྣམ་པ་ཆ་ཚང་གི་ཁོང་གཤིས་ཀ་ཡག་པོ་འདུག་བ། ཚང་མ་གི་མཐེ་མོ་ཡག་པོ་ཅིག་གནང་རོགས་གྱིས། དངོས་གནས་དཔེ་ཡག་པོ་འདུག་ད། ཨ་ནི་ང་ཚོ་མི་གྲངས་དེ་ཡར་2000་ཅིག་འགྲོ་བ་རེད། མི་གྲངས་2000་ལ་ད་ལྟ་1700་ཁ་ལག་ཅིག་ཕྱིན་ཤག 2000་ལམ་སང་འགྲོ་ཐུབ་གི་འདུག་བ། ཁྲི་69་རེད་འདུག་བ། ཨ་ནི། ཁྲི་80་ལ་ཕལ་ཆེར་སླེབས་ཐུབ་ས་རེད་བ། དོ་དགོང་ཐད་གཏོང་ནང་གསན་གཟིགས་གནང་མཁན་མི་2000་ཡས་མས་ཅིག་འདུག་བ། ཚང་མ་ལོག་གི་འདི་འདྲ་ཅིག་སྙིང་དམར་དེ་འདྲ་མང་ཙམ་སླེབས་རོགས་གྱིས། ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་མི་རེ་ལ་དོ་ཁུར་རེ་རེ། ཁྱེད་རྣམ་པ་ཚང་མ་ལོག་གི་དོ་ཁུར་རེ་རེ་གནང་། དེ་འདྲ་བྱེད་རོགས་གནང་། ཨ་ནི་ཧྲང་རན་ཟེར་ནས་ཅིག་རྒྱག་རོགས་གྱིས། ད་ཧྲང་རན། ཧྲང་རན་ཟེར་ནས་ཡོད་རེད་བ། དེ་གཅིག་རྒྱག་རོགས་གྱིས། དེ་ནི་ཏག་ཏག་འདྲ་ཡི་འདུག་བ། ཧྲང་རན་ཟེར་ནས། ཨོ་ལེ། ཚང་མ་ལོ་ཧྲང་རན་ཟེར་2000་ལམ་སང་རེད་འདུག་བ། ཨོ་ལེ། ཨ་ནི་ངས་ཁོང་ད་དུང་མུ་མཐུད་ནས་ སྐད་ཆ་ག་འདྲ་འདྲི་གི་འདུག་ཁྱེད་རྣམ་པ་ཚོས་འདི་ན་དཔྱད་བརྗོད་རྒྱབ་ཤོག་དང་འདྲི་གི་འདུག་ཁོང་གཤིས་ཀ་ཡག་པོ་འདུག་བ། དེ་ཡིན་དུས་ངས་ཡང་ཁོང་ཆ་ལ་ཏོག་ཙམ་ཁ་བརྡ་བཟོ་གལ་ཆེན་པོ་འདུག་དངོས་གནས་ཡིན་ཅིག་ག་རེ་ཟེར་དགོས་རེད། ད་ཁ་བརྡ་མང་པོ་འདྲ་བཟོ་ཡ་དེ་འདྲ་གི་ཅེས་ག་རེ་ཟེར་དགོས་རེད། ད་ཅིག་སྤྲོ་སྣང་འདྲ་སྟེར་ཐུབ་ཀྱི་འདུག་བ། ཁོང་གཤིས་ཀ་ཡག་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ངས་སྐད་ཆ་ཁོང་མཉམ་པོ་ལ་དེ་འདྲ་བཤད་ཡ་དེ་ཡང་ང་རང་གི་བསོད་ནམས་ཡིན་དངོས་གནས། ཡ་ཨ་ནི་ཁྱེད་རང་ཚོ་མ་འོངས་པ་ད་ང་ཚོའི་འདི་ན་གཞོན་གྱི་སྡེ་ཁག་མང་པོ་འདུག་བ། འདི་ཚོ་ལས་ཀ་ག་འདྲ་བྱས་ན་ཡག་པོ་ཡོད་ས་རེད། ལས་རྒྱུ་འབྲས་ཡག་ཁང་ན་བསམ། ལོ་ཆུང་ན་བི་ཏི་མེད་ལོ་ལས་རྒྱུ་འབྲས་ཡག་ཁང་ན་ཐིམ་བསམ། དེ་ནི་ལོ་རྒས་པ་རྣམས་ཀྱི། རྒས་པ་རྣམས་དེ་དེ་རེད། ཚང་མ་དེ་ང་དེ་རེ་བ་ཡོད། བོད་མི་རིགས་ཟིག་ཡིན་དུས་ལས་རྒྱུ་འབྲས་ཡག་ཟིག་སོང་གི་དེ་ཚོ་གལ་ཆེ་གི་བསམ་གྱི་རེ་བ་དེ་ཡོད། ལགས་སོ་ལགས་སོ། ཨོ་ཡ། ཨ་ནི་ཁྱེད་རང་ཚོ་གི་ད་ལྟ་འཚོ་བ་དེ་ག་འདྲ་འདུག་ང་། ཨོ་ལེ། ང་འཚོ་བ་གང་ལ་ཨ་ཆི་བཟོ། ཁྱེད་འཚོ་བ་ད་ལྟ་སྐྱིད་པོ་འདུག་སྐྱིད་པོ་འདུག་སྐྱིད་པོ། སྐྱིད་པོ་འདུག་ཨེ། སྐྱིད་པོ་འདུག་ཨོ་ལེ། དེ་ནི་ང་ཚོས་ཁྱེད་རང་ཚོ་གི་ད་ཅིག་འཚོ་བ་སྐྱིད་པོ་དེ་ག་འདྲ་ངོས་འཛིན་གི་ཡོད། འཚོ་བ་སྐྱིད་པོ་དེ་མཐུན་སྒྲིལ་གྱི་དཀོན་མཆོག་གསུམ་འགྲུབ། ལས་རྒྱུ་འབྲས་ཡག་ཁ་སོང་། དེ་གི་ཅི་སྟེ་སེམས་ཅན་སྲོག་བཅད་གི་མ་བསྡད་ངས་འཚོ་བ་སྐྱིད་པོ་དེ་དེར་སྐྱིད་ད་ཡོད་གི། ཨོ་ལགས་སོ་ལགས་སོ། ཡ་ཡ། ཨ་ནི་ཁྱེད་རང་ཚོས་འདི་ནམ་རྒྱུན་ཁ་ལག་ག་འདྲ་ཟ་ག་ཡོད། ཁ་ལག་ག་འདྲ་ཟ་ག་ཡོད། ཁ་ལག་དཀར་ཟས་ཟ་གི། དཀར་ཟས། ཨོ་ཡ། དེ་ནས་ཁོང་འདི་ད་རྗེས་མ་ཅིག་འདྲ་ཨ། དངོས་གནས་དྲང་གནས་ཁོང་འདི་དྲི་བ་ཚང་མ་དེ་དཔེ་ཡག་པོ་ལན་འདེབས་གི་འདུག་བ། ཨ་ནི་ཁྱེད་རང་ཚོས་གི་ད་ལྟ་ག་རེ་ཟེར་དགོས་རེད། འདི་སྨོན་ལམ་ཅིག་རྒྱག་དགོས། ད་མཇུག་མཐར་སྨོན་ལམ་ཡག་པོ་འདྲ་ཁོང་གི་བཏབ་ན་སྟབས་བདེ་པོ་ཡོད་རེད་བ། སྨོན་ལམ་བཏབ་ན་ཁོང་ཡང་ལྷག་བསམ་གཙང་མ་རེད་འདུག་སྨོན་ལམ་ཡག་པོ་འགྲོ་གི་རེད་བ། སྨོན་ལམ་ཡག་པོ་ཅིག་འདེབས་རོགས་བྱེད། སྨོན་ལམ་ཡག་སྨོན་ལམ་ཡག་ཧ་ད་ཆང་ཡག་ཧ་ཆི་ག་འདེབས་མི་ཤེས་གི། ཚང་མ་དཀོན་མཆོག་གསུམ་གི་སྐྱོབ། ད་དེ་མི་ཟིག་ངས་ཡག་ཧ་ཆང་སྨོན་ལམ་ཡག་ཧ་ཆི་ག་འདེབས་མི་ཤེས། དཀོན་མཆོག་གསུམ་གི་སྐྱོབ། ལགས་སོ། དཀོན་མཆོག་གསུམ་ག་རེ་གསུམ། དཀོན་མཆོག་གསུམ། ཡ་ད་དེ་འདི་ཇ་དེ་རེད་བ། ཨོ་བཀའ་དྲིན་ཆེ་ཨ། ཡ་ཧོ་ཡ་སྐུ་ཚེ་རིང་ཨ། ཡག་པོ་འདུག་དཔེ་ཡག་པོ་འདུག་ཡ། ཡ་དེ་རྗེས་མ་མཇལ་ཡོང་ཨ། བཀའ་དྲིན་ཆེ་ཨ། དངོས་གནས་བཅར་འདྲི་དང་ལེན་བྱས་པ་ལ་དངོས་གནས་གཤིས་ཀ་ཡག་པོ་འདུག་ད་ཁོང་ལ་དེ་ང་ཚོས་མང་པོ་ལབ་ན་བཙོག་པོ་ཡོད་རེད་བ། ཨོ་ལེ། ཡ་ད་འདི་ནི་ཡ་ཡི་ཁོང་དེ་ཨ་ལ། ཅི་མ་ཟེར། ཨོ་ཅི་མ་ཟེར། ལགས་སོ་ལགས་སོ། དེ་སྐད་ཆ་དྲིས་ལ་ལན་ཤེས། ལོ་གྲངས་མང་ལན་མི་ཤེས་ལ། ཨོ་སྤྱིར་བཏང་ལན་ཤེས་ཀྱི་རེད་བ། སྤྱིར་བཏང་རྫས་ཙ་ལན་ཤེས། ད་ཁོང་100%ཐམ་པ་གློ་བ་དྲང་མོར་ཕེབས་འདུག་ཡ། གླུ་ཅིག་ལེན་རོགས་བྱེད། སྒོར་མོ་འདྲ་ཅི་ལེན་གི་འདུག་ལ། ཨོ་སྒོར་མོ་ཆོ། ཕ་རི་ཆུང་མ་ནི་ཚུ་གི་ཚུ་རི་ཆུང་མ་ཕ་གི། བུ་མོ་ཅིག